གཉིས་པ། རྒྱུད་སྡེ་འོག་མའི་དབང་བསྐུར་ལས་སྔགས་ཀྱི་སྡོམ་པ་ཐོབ་བམ་ཅི། ཐོབ་ན་དབང་ཞིང་སྔགས་སྡོམ་གྱི་ཐོབ་རྒྱུར་གསུངས་པ་ཇི་ལྟར་ཡིན་ཞེས་པ་སྟེ། ད་འདི་དྲི་བ་བཏང་ས་དེ་དེ། དྲི་བའི་གཞི་འདྲ་པོ་དེ་བླ་མ་བཙལ་ལ་དབང་བཞི་ལེན། བླ་མ་བཙལ་ལ་དབང་བཞི་ལེན། བླངས། དེའི་སྡོམ་པ་གསུམ་ལྡན་གྱུར་ཟེར་བ་དང་། དེ་བཞིན་དབང་བསྐུར་མ་ཐོབ་པར་དེ་ལ་རིག་འཛིན་སྡོམ་པ་མེད་ཟེར་བ་ལྟ་བུ་ལ། དྲི་བའི་གཞི་བཞག་ནས་པཎ་ཆེན་རིན་པོ་ཆེས་དྲི་བ་འདི་བྱུང་བ་རེད། འདི་དྲི་བ་འདི་པཎ་ཆེན་ཁོ་རང་གི་དྲི་བ་19པ་ཡིན་གསུངས་འདུག་བ། ཀུན་མཁྱེན་གྱི་དྲི་བ་72པ་དང་གཅིག 73པ་དང་གཉིས། 74པ་དང་གསུམ་སྟེ་དྲི་བ་ཁག་ཁག་ལ་བཟོས་བཞག་འདུག་སྟེ་པཎ་ཆེན་ཁོ་རང་གི་དྲི་བ་གཅིག་ནང་ལ་བཞག་སྔགས་སྡོམ་སྐབས་ཀྱི་དྲི་བ་19པ་དེ། པཎ་ཆེན་ཀུན་མཁྱེན་གྱི་དྲི་བ་གསུམ་ལ་བཟོས་ཏེ་ཁོ་རང་གི་དྲི་བ་གཅིག་གི་ནང་ལ་ཨ་ནི་བསྡུས་ནས་ལན་སྤྲད་ཀྱི་འདུག་གང་ལྟར་དྲི་བའི་གཞི་འདྲ་པོ་དེ་འདི་རེད། དྲི་བ་གསུམ་ཆར་ལ་དྲི་བའི་གཞི། བླ་མ་བཙལ་ལ་དབང་བཞི་ལེན། དེ་ཡི་སྡོམ་པ་གསུམ་ལྡན་གྱུར་ཟེར་བ་ལྟ་བུ་དང་། དེ་བཞིན་དབང་བསྐུར་མ་ཐོབ་པར་དེ་ལ་རིག་འཛིན་སྡོམ་པ་མེད་ཞེས་པ་ལྟ་བུ་ལ་ཨ་ནི་དྲི་བའི་གཞི་བཞག་ནས་ཨ་ནི་པཎ་ཆེན་གྱིས་དྲི་བ་འདི་བཏང་བ་རེད། དེ་ཡིན་དུས་ཧོབ་སྟེ་ལྟ་དུས་གང་ན། བླ་མ་བཙལ་ལ་དབང་བཞི་ལེན། དེ་ཡི་སྡོམ་པ་གསུམ་ལྡན་གྱུར་ཟེར་དུས། སྡོམ་གསུམ་དང་དེ་ནས་དབང་བཞི་བར་ལ་མེད་ན་མི་འབྱུང་བའི་འབྲེལ་བ་ཅིག་ཡོད་བསྡད་མཁན་བཟོ་ཅིག་དངོས་སུ་ཐོན་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་དྲི་བ་དེ་བཏང་བ་རེད། བྱས་ཙང་སྡོམ་གསུམ་ནང་ལ་དེ་ནས་སྡོམ་པ་གསུམ་ཞུ་དགོས་ཀྱི་ཡོད་ན། དེ་ནས་དབང་བཞི། བླ་མེད་ཀྱི་དབང་བཞི་ཞུ་དགོས་རེད་ཟེར་གསུངས་འདུག་བྱས་ཙང་ད་རྒྱུད་སྡེ་འོག་མ་གསུམ་གྱི་དབང་བསྐུར་ནི་ཡོད་དེ་ཡོད་རེད། རྒྱུད་སྡེ་འོག་མ་གསུམ་ལ་དབང་བསྐུར་གྱི་ནི་ཡོད་དེ་ཡོད་རེད། ཆུ་དང་ཅོད་པན་ལ་སོགས་པའི་དབང་བསྐུར་ཡོད་རེད། བྱ་རྒྱུད་ལ་ཡང་དབང་ཡོད་རེད་ལ། སྤྱོད་རྒྱུད་ལ་ཡང་དབང་ཡོད་རེད་ལ། དེ་ནས་རྣལ་འབྱོར་རྒྱུད་ལ་ཡང་དབང་ཡོད་རེད་ཟེར། བྱས་ཙང་དེ་ཡིན་དུས་རྒྱུད་སྡེ་འོག་མ་གསུམ་གྱི་དབང་བསྐུར་ལས་སྔགས་ཀྱི་སྡོམ་པ་ཐོབ་བམ་ཅི་ཟེར། སྔགས་ཀྱི་སྡོམ་པ་ཐོབ་ཀྱི་རེད་པས་དྲིས་པ་རེད། ཐོབ་ཀྱི་རེད་པས་ཐོབ་ཀྱི་རེད་པས་ཟེར་བ་རེད། ཐོབ་བམ་ཅི་ཟེར་ན་ད་མདོར་ན་རྒྱུད་སྡེ་འོག་མ་གསུམ་གྱི་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་སྔགས་ཀྱི་སྡོམ་པ་ཅིག་ཐོབ་ཀྱི་རེད་པས་ཟེར་བ་རེད། དེ་ནས་དྲིས་པ་ལྟར་དུ་ལན། རྒྱུད་སྡེ་འོག་མ་གསུམ་གྱི་དབང་བསྐུར་ལ་བརྟེན་ནས་སྔགས་ཀྱི་སྡོམ་པ་གཅིག་གསར་དུ་ཐོབ་ཀྱི་ཡོད་ལབ་ན། ཨ་ནི་སྡོམ་གསུམ་གྱི་གཞུང་ནང་ལ། བླ་མ་བཙལ་ལ་དབང་བཞི་ལེན། དེ་ཡི་སྡོམ་པ་གསུམ་ལྡན་གྱུར་ཞེས། དབང་བཞི་པོ་དེ་སྔགས་སྡོམ་གྱིས་ཐོབ་རྒྱུར་གསུངས་འདུག་དབང་བཞི་དང་སྔགས་སྡོམ་བར་ལ་མེད་ན་མི་འབྱུང་བའི་འབྲེལ་བ་གསུངས་བཞག་འདུག་དེ་ག་འདྲ་རེད་ཟེར་བ་རེད། འོ་ན་དྲིས་པའི་བསམ་པ་འདྲ་པོ་དེ་འདི་རེད། དེ་ནས་རྒྱུད་སྡེ་འོག་མ་གསུམ་ལ་དབང་བསྐུར་གྱི་ཆོ་ག་ཡོད་པ་ཡིན་དུས། དེ་ལ་བརྟེན་ནས་སྔགས་སྡོམ་གྱི་གསར་དུ་ཐོབ་ཡས་ཡོད་རེད་ཟེར་བ་རེད། གལ་སྲིད་རྒྱུད་སྡེ་འོག་མ་གསུམ་གྱི་སྔགས་སྡོམ་གྱི་ཆོ་ག་ལ། རྒྱུད་སྡེ་འོག་མ་གསུམ་གྱི་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་གསར་དུ་ཐོབ་ན། སྡོམ་གསུམ་ནང་ལ། དེ་ནས་སྔགས་སྡོམ་འབྱུང་བར་བྱེད་པ་ལ་མཐའ་གཅིག་ཏུ་དབང་བཞི་ཞུ་དགོས་པ་ཅིག་གསུངས་བཞག་འདུག་ཨ་ནི་འདི་ག་འདྲ་བྱེད་དགོས་རེད། དེ་དང་མ་མཐུན་པ་ཆགས་ཀྱི་འདུག་འགལ་འགྲོ་གི་མི་འདུག་ཨེ་ཟེར་དྲི་བ་བཏང་བ་རེད། ཞེས་པའི་ལན་ལ་ཟེར་བ་ད་འདི་ལས་སླ་པོ་ཞེ་དྲག་རེད་ཟེར་བ་རེད། ཁྱོད་རང་ལ་ཕར་ཚིགས་བཅད་ཅིག་བྲིས་ཤིག་ཡིན་འདི་ལན་ཞེ་དྲག་ལན་ལས་སླ་པོ་རེད་ཟེར་བ་རེད། དགེ་བསྙེན་དགེ་ཚུལ་ཆོ་ག་ལས་སོ་ཐར་སྡོམ་པ་ཐོབ་བམ་ཅི། འདི་པཎ་ཆེན་རིན་པོ་ཆེའི་དྲི་བ་དང་པོ། དྲིས་པའི་ཚིག་རྐང་དང་པོ་གཉིས་ལ་བསྙད་དགོས་པ་རེད། ལན་སྤྲད་པ་རེད། རྒྱུད་སྡེ་འོག་མའི་དབང་བསྐུར་ལས་སྔགས་ཀྱི་སྡོམ་པ་ཐོབ་བམ་ཅི་ཟེར་ཏེ་གསུངས་པ་ཡིན་དུས་དེ་ལ་ལན། དགེ་བསྙེན་དགེ་ཚུལ་ཆོ་ག་ལས་སོ་ཐར་སྡོམ་པ་ཐོབ་བམ་ཅི་ཟེར་བ་རེད། ཨ་ནི་ད་མདོར་ན་དགེ་བསྙེན་དང་དགེ་བསྙེན་གྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་ཡང་ཡོད་རེད་ལ། དགེ་ཚུལ་གྱི་སྡོམ་པ་གནང་བྱེད་ཀྱི་ཆོ་ག་ཡོད་རེད། བྱས་ཙང་དགེ་བསྙེན་དང་དགེ་ཚུལ་གྱི་ཆོ་ག་ལ་བརྟེན་ནས་སོ་ཐར་གྱི་སྡོམ་པ་ཅིག་གསར་དུ་ཐོབ་ཀྱི་ཡོད་རེད་པས་ཟེར་སྐད་ཆ་དྲིས་པ་རེད། ཐོབ་ན་ཟེར་དུས་གལ་སྲིད་དེ་ནི་དགེ་བསྙེན་དང་དགེ་ཚུལ་གྱིས་སྒྲུབ་པའི་ཆོ་ག་ལ་བརྟེན་ནས་དགེ་བསྙེན་དང་དགེ་ཚུལ་གྱི་མ་རེད། དགེ་བསྙེན་དང་དགེ་ཚུལ་སྒྲུབ་པའི་ཆོ་ག་ལ་བརྟེན་ནས་སོ་ཐར་གྱི་སྡོམ་པ་ཅིག་གསར་དུ་ཐོབ་ཟེར་ལབ་པ་ཡིན་ན། གསོལ་བཞིའི་ཆོ་ག་ཟེར་ན་གསོལ་བ་དང་བཞིའི་ལས་ཀྱི་ཆོ་ག་དེ་སོ་ཐར་གྱི་སྡོམ་པའི་ཐོབ་རྒྱུ་ཡིན་པ་ནི་འདུལ་བ་རྩ་འགྲེལ་དེ་ཚོ་ནང་ལ་གསུངས་བཞག་འདུག་དེ་དང་མ་མཐུན་པ་ཆགས་ཀྱི་འདུག་ག་འདྲ་བྱེད་ཀྱི་ཡིན་པ་ཟེར་ནས་ཕར་སྐད་ཆ་དྲིས་པ་རེད། ཨ་ནི་ལན་སྤྲད་ནས་དེ་མ་རེད། གསོལ་བ་དང་བཞིའི་ལས་ཀྱིས་སོ་ཐར་གྱི་སྡོམ་པ་ཐོབ་རྒྱུ་ཟེར་མཁན་དེ། དེ་ནི་དགེ་སློང་ལྟ་བུའི་སོ་ཐར་གྱི་སྡོམ་པ་ལ་དགོངས་སོང་བ་རེད་མ་གཏོགས། སོ་ཐར་གྱི་སྡོམ་པ་ཚང་མ་ལ་བཤད་པ་མ་རེད་ཟེར་བ་ཡིན་ན། དེ་གཅིག་པ་གཅིག་རྐྱང་རེད། བླ་མ་བཙལ་ལ་དབང་བཞི་བླང་། དེས་སྡོམ་པ་གསུམ་ལྡན་གྱུར་ཟེར་ཏེ་བླ་མེད་ཀྱི་སྔགས་སྡོམ་ལ་ཟེར་གྱི་ཡོད་མ་གཏོགས། རྒྱུད་སྡེ་འོག་མའི་སྔགས་སྡོམ་ལ་ཟེར་གྱི་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་ཟེར་གྱི་རེད། དེ་དྲི་བ་དེ་ལན་དེ་ཏག་ཏག་ཁོ་རང་མགོ་མཚུངས་ཀྱི་ལན་སྤྲད་པ་རེད། རྒྱུད་སྡེ་འོག་མའི་དབང་བསྐུར་ལས་སྔགས་ཀྱི་སྡོམ་པ་ཐོབ་བམ་ཅི་ཟེར། ཁྱེད་རང་གིས་དྲིས་པ་ཡིན་དུས་དེ་ལ་ང་ཚོས་ལན། དགེ་བསྙེན་དགེ་ཚུལ་ཆོ་ག་ལས་སོ་ཐར་སྡོམ་པ་ཐོབ་བམ་ཅི་ཟེར་ལབ་ཀྱི་ཡིན་ཟེར་བ་རེད། ཨ་ནི་ག་རེ་ལབ་ཀྱི་ཡིན་འདི་ལ་ལན། དེ་ནི་དེ་ཐོབ་བམ་ཅི་ཟེར་དུས། ང་ཚོས་རྒྱུད་སྡེ་འོག་མའི་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་ཐོབ་ལབ་དུས་ཁྱེད་རང་གི་ཐལ་འགྱུར་ཚིག་རྐང་ཕྱི་མ་གཉིས་དེ་བྱུང་བ་རེད་ཟེར་བ་རེད། དེ་ནང་བཞིན་ད་ལྟ་ཁྱེད་རང་གིས་དགེ་བསྙེན་དང་དགེ་ཚུལ་སྒྲུབ་པའི་ཆོ་ག་ལས་སོ་ཐར་གྱི་སྡོམ་པ་ཅིག་གསར་དུ་ཐོབ་ཀྱི་ཡོད་ན། ཡང་ང་ཚོས་ཚིག་རྐང་ཕྱི་མ་གཉིས་ཀྱི་ཐལ་འགྱུར་དེ་བཏང་གི་ཡིན་ཟེར་བ་རེད། ཨ་ནི་ཚིག་རྐང་ཕྱི་མ་གཉིས་ཐལ་འགྱུར་ག་རེ་རེད་ཟེར་ན། ཁོ་རང་གིས་བྲིས་པའི་ཐལ་འགྱུར། ཐོབ་ན་དབང་བཞིའི་སྔགས་སྡོམ་གྱིས། ཐོབ་འགྱུར་གསུངས་པ་ཇི་ལྟར་ཡིན་ཞེས་པ་ལྟར་དུ་ཕར་ལ་ཡང་ཨ་ནི་དགེ་བསྙེན་དུ་སྒྲུབ་པའི་ཆོ་ག་དང་དགེ་ཚུལ་དུ་སྒྲུབ་པའི་ཆོ་ག་ལ་བརྟེན་ནས་སོ་ཐར་གྱི་སྡོམ་པ་གསར་དུ་ཐོབ་ན། གསོལ་བ་དང་བཞིའི་ལས་ཀྱི་ཆོ་ག་དེས་སོ་ཐར་གྱི་སྡོམ་པའི་ཐོབ་རྒྱུ་ཡིན་པ། ཨ་ནི་འདུལ་བའི་གཞུང་ནས་ལ་གསུངས་པ་དེ་ཇི་ལྟར་ཡིན་ཟེར་ནས་ཕར་དྲིས་ཀྱི་ཡིན་ཟེར་བ་རེད། ཞེས་ཕར་དྲིས་ཏེ་ཟེར་བ་རེད། ད་ཕར་དྲིས་ཤིང་། དྲིས་དུས་དྲིས་པ་འདི་ལ་ལན་གང་སྨྲས་པ་དེ་ཉིད་བཟུང་ནས་ཟེར། ད་ཕར་དྲི་བ་བཏང་དུས་དྲིས་པའི་ལན་གང་སྨྲས་སོང་ན་སྨྲས་པའི་རིགས་པ་ད་ག་རང་བཟུང་ནས་ཡང་བསྐྱར་ཕར་ལབ་བཞག་དགོས་རེད་ཟེར་བ་རེད། བྱས་ཙང་དེ་ནས་བཟུང་ནས་ད་དེ་ཕར་དྲིས་པ་ཡིན་དུས་ཕར་དྲིས་པའི་ལན་ག་འདྲ་ཅིག་ལབ་སོང་ན་ད་ག་རང་ཚིག་བཟུང་ནས་ཨ་ནི་སྐབས་ཀྱི་ཕྱོགས་སྔ་དེ་དེད་བཞག་བཏང་དགོས་རེད་ཟེར། དེད་བཞག་བཏང་དུས་དེ་ནི་གླེང་གཞི་གང་དུ་སོང་ན་ཡང་འཛམ་བུ་གླིང་ཡིན་ནའི་རེད། བྱང་སྒྲ་མི་སྙན་ཡིན་ནའི་རེད། ནུབ་བ་ལང་སྤྱོད་ཡིན། གླེང་གཞི་གང་དུ་སོང་ན་ཡང་དེད་རྐྱང་བྱེད་དགོས་རེད་ཟེར་དགོས་རེད། དེ་ནས་མར་འོག་གསེར་གྱི་ས་གཞི་བར་དུ་འགྲོ་སོང་བ་ཡིན་ན་ནི་དེ་ཡང་དེད་དགོས་རེད། སྟེང་ཚངས་པའི་འཇིག་རྟེན་གྱི་བར་དུ་ཕྱིན་པ་ཡང་དེ་ཡང་དེད་དགོས་རེད། མདོར་ན་རིགས་པ་ད་ག་རང་བཟུང་ནས་གླེང་གཞི་གང་དུ་སོང་ཡང་དེད། འོག་གསེར་གྱི་ས་གཞི་ནས་སྟེང་ཚངས་པའི་འཇིག་རྟེན་བར་དུ་གང་དུ་སོང་ཡང་དེད་དེ། དེད་སྒྲ་བཏང་ཟེར། ད་དེད་ནས་ཨ་ནི་ཕྱོགས་སྔའི་དེ་ནས་ལོག་རྟོག་དེ་བཅོམ་པར་བྱེད་དགོས་རེད་ཟེར་བ་རེད། དེ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ད་དེ་འདྲ་བླ་མ་བཙལ་ལ་དབང་བཞི་བླང་། དེས་སྡོམ་པ་གསུམ་ལྡན་གྱུར་ཟེར་བ་ཡིན་དུས། ཧོབ་དེ་ལྟ་དུས་དེ་ནས་སྡོམ་གསུམ་དང་དབང་བཞིའི་བར་ལ་མེད་ན་མི་འབྱུང་བའི་འབྲེལ་བ་ཅིག་སྒྲུབ་བསྡད་མཁན་བཟོ་འདྲ་གསུངས་པ་རེད། ག་རེ་ཟེར་ན། རྡོ་རྗེ་ཐེག་པའི་ལམ་ཞུགས་ཏེ། མྱུར་དུ་སངས་རྒྱས་ཐོབ་འདོད་ན། དེ་ནས་སྨིན་གྲོལ་གཉིས་ལ་འབད་པར་བྱ། སྨིན་པར་བྱེད་པར་དབང་བསྐུར་ཡང་། བླ་མ་བརྒྱུད་པ་མ་ཉམས་ཤིང་། ཆོ་ག་འཁྲུལ་པར་མ་ཉོན་པ། ཕྱི་ནང་རྟེན་འབྲེལ་འགྲིག་བགྱིད་ཅིང་། སྐུ་བཞི་ས་བོན་མཐའ་ནུས་པ། བླ་མ་བཙལ་ལ་དབང་བཞི་བླང་། དེས་སྡོམ་པ་གསུམ་ལྡན་གྱུར་ཟེར་ལབ་དུས། ཨ་ནི་རྡོ་རྗེ་ཐེག་པའི་སྡོམ་པ་གསུམ་པོ་དེ་དབང་བཞི་ལ་ལྟོས་དགོས་མཁན་ཅིག་ཤེས་སོང་བ་ཡིན་དུས་དྲི་བ་ཅིག་ཡོང་ཐག་ཆོད་ཡོང་གི་ཡོད་རེད། ཡིན་ན་ཡང་ད་དྲི་བ་དེ་ད་ལྟའི་པཎ་ཆེན་གསུང་ཡས་དེ་ད་ག་རང་རེད། ལན་ཡང་ཀུན་མཁྱེན་གསུང་རྒྱུ་ད་ག་རང་རེད། དེ་རེད། དེ་ད་འདི་ལ་པཎ་ཆེན་གྱིས་དྲི་དགོས་པའི་རྒྱུ་མཚན། མ་དྲིས་པའི་སྐྱོན་དངོས་ལན་ཟེར་མཁན་དེ། དྲི་བ་གསུམ་ཆར་གྱི་མཇུག་ལ་ཡོང་གི་འདུག་དྲི་བ་72པ། 73པ། 74པ་ཚང་མ་རྫོགས་སོང་དུས་མཉམ་དུ་ཁོང་གིས་ལན་སྤྲད་ཀྱི་འདུག་འདི་ལ་བྱས་ཙང་དེ་དུས་བཤད་ན་འགྲིག་ས་རེད། གང་ལྟར་རྒྱུད་སྡེ་འོག་མའི་དབང་བསྐུར་ལས། སྔགས་ཀྱི་སྡོམ་པ་ཐོབ་བམ་ཅི། ཐོབ་ན་དབང་བཞི་སྔགས་སྡོམ་གྱིས། ཐོབ་འགྱུར་གསུངས་པ་ཇི་ལྟར་ཡིན་ཞེས་པའི་སྐབས་སུ་ཀུན་མཁྱེན་གྱིས་གསུངས་པ་ནང་བཞིན་རེད། རྒྱུད་སྡེ་འོག་མ་གསུམ་གྱི་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་ཐོབ་རྒྱུ་ཡོད་པ་ཀུན་མཁྱེན་གྱིས་གསུངས་པ་ནང་བཞིན་པཎ་ཆེན་རིན་པོ་ཆེས་ཁས་ལེན་བྱེད་ཀྱི་འདུག་དབང་བཞི་སྔགས་སྡོམ། དབང་བཞི་སྟེ། བླ་མ་བཙལ་ལ་དབང་བཞི་ལེན། དེས་སྡོམ་པ་གསུམ་ལྡན་གྱུར་ཟེར་མཁན་དེ་བླ་མེད་ཀྱི་དབང་སྔགས་སྡོམ་ལ་སྦྱར་བ་ཅིག་པཎ་ཆེན་རིན་པོ་ཆེས་ཁས་ལེན་བྱེད་ཀྱི་འདུག་ཁས་ལེན་བྱས་པ་རེད་དེ། ད་ལྟའི་དྲི་བ་བཏང་པ་དེ་ད་སྡོམ་གསུམ་གྱི་གཞུང་ལ་མཐའ་དཔྱད་དགོས་ཡིན་དུས་དེ་འདྲའི་དྲི་བ་ཅིག་བཏང་པ་རེད། གསལ་ཁ་མཐོན་པོ་ཅིག་བཟོས་པ་རེད་ཁོ་གཉིས་ཀྱིས། ད་དྲི་བ་73པ། དེ་ཡང་དྲི་བའི་གཞི་རང་འཇགས་རེད། དྲི་བའི་གཞི་དེ་རང་འཇགས་འདྲ་པོ་རེད་ད། བླ་མ་བཙལ་ལ་དབང་བཞི་བླང་། དེ་ཡིས་སྡོམ་པ་གསུམ་ལྡན་གྱུར་ཟེར་དུས། ཨ་ནི་རྫོགས་རིམ་གྱི་སྡོམ་པ་དེ་ཡང་དབང་གི་ཆོ་ག་ལ་བརྟེན་ནས་བྱུང་བ་ཅིག་བཤད་འགྲོ་གི་ཡོད་རེད། བྱས་ཙང་འདིར་བླ་མ་བཙལ་ལ་དབང་བཞི་བླང་། དེ་ཡིས་སྡོམ་པ་གསུམ་ལྡན་གྱུར་ཟེར་དུས། བླ་མེད་ཀྱི་སྔགས་སྡོམ་ཡིན་ན་དབང་བཞིའི་ཆོ་ག་ལ་བརྟེན་ནས་འབྱུང་དགོས་པའི་ཁྱབ་པ་ཅིག་བླ་མེད་ཀྱི་སྔགས་སྡོམ་དང་དེ་ནས་དབང་བཞིའི་ཆོ་ག་བར་ལ་ཧོབ་སྟེ་ལྟ་དུས་མེད་ན་མི་འབྱུང་བའི་འབྲེལ་བ་ཅིག་སྒྲུབ་བསྡད་མཁན་ཅིག་ཡོད་པ་ཡིན་དུས་ཨ་ནི་དྲི་བ་འདི་བཏང་པ་རེད། དེ་ཡང་དོགས་པ་གཅོད་དགོས་པའི་དྲི་བ་ཅིག་ཏུ་རེད་འདུག་ད་འདི་ནི་ཨ་ནི་དེ་རེད་དེ། ད་དྲི་བའི་གཞི་དེ། དྲི་བའི་གཞི་དེ་གོང་དུ་ཞུས་པ་ནང་བཞིན་བླ་མ་བཙལ་ལ་དབང་བཞི་བླང་། དེ་ཡིས་སྡོམ་པ་གསུམ་ལྡན་གྱུར་ཟེར་འདིའི་ཐོག་ལ་དྲི་བའི་གཞི་བཞག་པ་རེད། ག་རེ་ཟེར་ན། བླ་མ་བཙལ་ལ་དབང་བཞི་བླང་། དེ་ཡིས་སྡོམ་པ་གསུམ་ལྡན་གྱུར་ཟེར་ན། བླ་མེད་ཀྱི་སྔགས་སྡོམ་དེ་དབང་བཞིའི་ཆོ་ག་ལ་བརྟེན་ནས་བྱུང་བ་རེད་ལབ་དུས། བླ་མེད་ཀྱི་སྔགས་སྡོམ་ལ་བསྐྱེད་རིམ་གྱི་སྔགས་སྡོམ་དང་རྫོགས་རིམ་གྱི་སྔགས་སྡོམ་གཉིས་ཡོད་པའི་ནང་ནས་རྫོགས་རིམ་གྱི་སྔགས་སྡོམ་དེ་དབང་བཞིའི་ཆོ་ག་ལ་བརྟེན་ནས་བྱུང་བ་ཅིག་བཤད་སོང་བ་རེད། དེ་བཤད་དུས་ཨ་ནི་དེ་ལ་དྲི་བ་དེ་བཏང་པ་རེད། རྫོགས་རིམ་སྡོམ་པ་ཞེས་པ་ཡང་བསྒོམས་པའི་སྟོབས་ཀྱིས་སྐྱེ་མོད་ཀྱི། དབང་ཆོག་ལས་ནི་དབང་ཆོག་ལས་ཐོབ་གསུངས་པ་མེད་ཟེར་དུས། ཨ་ནི་བླ་མེད་ལ་བསྐྱེད་རིམ་གྱི་སྡོམ་པ་དང་རྫོགས་རིམ་གྱི་སྡོམ་པ་གཉིས་ཡོད་པའི་ནང་ནས་རྫོགས་རིམ་གྱི་སྡོམ་པ་ཞེས་ཟེར་མཁན་དེ། ཡང་ཡང་བསྒོམས་པའི་སྟོབས་ཀྱིས་ཐོབ་ཡས་ཅིག་རེད་མ་གཏོགས། བླ་མ་བཙལ་ལ་དབང་བཞི་བླང་། དེ་ཡིས་སྡོམ་པ་གསུམ་ལྡན་གྱུར་ཞེས་གསུངས་པ་ནང་བཞིན། དབང་གི་ཆོ་ག་ལ་བརྟེན་ནས་ཐོབ་ཟེར་ནས་ཐོབ་རྒྱུ་ཡོད་པ་ཅིག་དེ་ནི་རྒྱུད་དང་རྒྱུད་ཀྱི་འགྲེལ་པའི་ནང་ལ་གསུངས་མི་འདུག་ཟེར། གལ་སྲིད་རྫོགས་རིམ་དེ་ནི་དབང་བཞིའི་ཆོ་ག་ལ་བརྟེན་ནས་བྱུང་བ་ཡིན་ན། ཨ་ནི་རྫོགས་རིམ་གྱི་སྡོམ་པ་དེ་བརྡ་ལས་བྱུང་བའི་སྡོམ་པ་ཆགས་འགྲོ་རེད་ཟེར་བ་རེད། དེ་ཁས་ལེན་ན་ཨ་ནི་ཕྲ་བ་ཆོས་ཉིད་ཀྱིས་ཐོབ་པ་ཅིག་མ་ཡིན་པ་ཆགས་འགྲོ་གི་རེད་ཟེར། དེ་ཁས་ལེན་ན་རྫོགས་རིམ་གྱི་སྡོམ་པ་དེ་སྒོམ་སྟོབས་ཀྱིས་བྱུང་བ་མ་ཡིན་པ་ཅིག་ཆགས་འགྲོ་གི་འདུག་ཟེར་ནས་ཨ་ནི་དྲི་བ་བཏང་བ་རེད། དྲི་བ་བཏང་བ་རེད་བ། དེ་ཁོང་གིས་འདི་ཟེར་དགོས་རེད། སྡོམ་གསུམ་གྱི་བླ་མ་བཙལ་ལ་དབང་བཞི་བླང་། དེ་ཡིས་སྡོམ་པ་གསུམ་ལྡན་གྱུར་ཞེས་པའི་སྐབས་སུ་བླ་མེད་ཀྱི་སྔགས་སྡོམ་ལ་གཉིས་ཡོད་པའི་ནང་ནས་རྫོགས་རིམ་གྱི་སྡོམ་པ་དེ་ཡང་དབང་བཞིའི་ཆོ་ག་ལ་བརྟེན་ནས་བྱུང་བ་ཅིག་བཤད་འདུག་ཟེར་བ་རེད། དབང་བཞིའི་ཆོ་ག་ལ་བརྟེན་ནས་རྫོགས་རིམ་གྱི་སྡོམ་པ་ཐོབ་ཀྱི་ཡོད་པ་ཡིན་ན། ཨ་ནི་རྫོགས་རིམ་གྱི་སྡོམ་པ་དེ་བརྡ་ལས་བྱུང་བའི་སྡོམ་པ་ཆགས་འགྲོ་གི་རེད། ཆོ་ག་ལ་བརྟེན་ནས་བྱུང་བའི་སྡོམ་པ་ཆགས་འགྲོ་གི་རེད། འདི་ཁས་ལེན་ན་ཕྲ་བ་ཆོས་ཉིད་དེ་ནས་ཀྱིས་ཐོབ་པ་ཅིག་མ་ཡིན་པ་ཆགས་འགྲོ་གི་རེད། དེ་ཆགས་སོང་ན་སྒོམ་སྟོབས་ཀྱིས་བྱུང་བ་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་ནས། ཨ་ནི་བྱས་ཙང་ད་འདི་ག་འདྲ་བྱེད་དགོས་ས་རེད་ཟེར་བ་རེད། དངོས་གནས་བྱས་ན་ནི་རྫོགས་རིམ་གྱི་སྡོམ་པ་དེ་སྒོམ་ནས་ཡོང་དགོས་ཀྱི་རེད། ཐོབ་དགོས་ཀྱི་རེད། སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་བསམ་ན་ནི་རྫོགས་རིམ་གྱི་སྡོམ་པ་དེ་ཆོ་ག་ལ་བརྟེན་ནས་བྱུང་རྒྱུ་ཡོད་པ་འདྲ་བོ་ཆགས་ཀྱི་འདུག་རྫོགས་རིམ་གྱི་སྡོམ་པ་ཆོ་ག་ལ་བརྟེན་ནས་བྱུང་བ་ཁས་ལེན་ན། ཨ་ནི་རྫོགས་རིམ་གྱི་སྡོམ་པ་དེ་བརྡ་ལས་བྱུང་བའི་སྡོམ་པ། ཆོ་ག་ལ་བརྟེན་ནས་བྱུང་བ་ཀུན་རྫོབ་ཀྱི་སྡོམ་པ་འདྲ་བོ་ཆགས་འགྲོ་གི་འདུག་དེ་ཆགས་ན་དེ་ནི་རྫོགས་རིམ་གྱི་སྡོམ་པ་དེ་ཕྲ་བ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཅིག་མ་ཡིན་པ་ཆགས་འགྲོ་གི་འདུག་དེ་ཆགས་ན་སྒོམ་སྟོབས་ཀྱིས་བྱུང་བ་མ་ཡིན་པ་ཆགས་འགྲོ་གི་འདུག་དེ་དཔེ་དཀའ་ལས་ཁག་པོ་དེ་ག་འདྲ་བྱེད་ཀྱི་ཡིན་པ་ཟེར་དྲིས་པ་རེད། ཅེས་པའི་ལན། འདི་བསྟན་བཅོས་རྩ་བའི་ཚིག་ཟིན་ལ་མེད་ཟེར་དུས། ད་དེ་ནས་དྲི་བ་འདི་གི་ད་དྲི་བ་རྫོགས་རིམ་གྱི་སྡོམ་པ་དེ་དབང་གི་ཆོ་ག་ལ་བརྟེན་ནས་བྱུང་ཟེར་བའི་དྲི་བའི་གཞི་འདི་བསྟན་བཅོས་སྡོམ་གསུམ་ར་བའི་རྩ་བའི་ཚིག་ཟིན་རྩ་བའི་དངོས་བསྟན་ལ་ཡོད་མ་རེད་ཟེར་བ་རེད། འདི་ཟེར་དུས་འདི་རེད་བ། རྫོགས་རིམ་གྱི་སྡོམ་པ་དེ་དབང་གི་ཆོ་ག་ལ་བརྟེན་ནས་བྱུང་བའི་ སྐད་ཆ་ཡོད་པ་སྐད་ཆ་འདིའི་ཟེར་བ་རེད་ད། ད་དྲི་བ་འདིའི། དྲི་བ་འདིའི་བརྗོད་བྱ། དྲི་བ་འདིའི་བརྗོད་བྱ་རྫོགས་རིམ་གྱི་སྡོམ་པ་དབང་གི་ཆོ་ག་ལ་བརྟེན་ནས་བྱུང་ཟེར་བ་ལྟ་བུའི་ཨ་ནི་དྲི་བའི་གཞི་གཅིག་བསྟན་བཅོས་སྡོམ་གསུམ་ར་བའི་རྩ་བའི་ཚིག་ཟིན་རྩ་བའི་དངོས་བསྟན་ལ་ཡོད་མ་རེད་ཟེར་བ་རེད། མདོར་ན་འདི་གི་དྲི་བ་འདི་གི་དྲི་གཞི་ངོ་མ། པཎ་ཆེན་རིན་པོ་ཆེ་གིས་བླ་མ་རྩེ་ལ་དབང་བཞི་གནང་དེའི་སྡོམ་པ་གསུམ་ལྡན་གྱུར་ཟེར་ཏེ་དྲི་གཞི་ལ་བཞག་གི་འདུག་སྟེ། ངོ་མ་དེ་ནི་རྫོགས་རིམ་གྱི་སྡོམ་པ་སྒོམ་སྡོམ་རེད་མ་གཏོགས་རྫོགས་རིམ་གྱི་སྡོམ་པ་ཆོ་ག་ལ་བརྟེན་ནས་མ་བྱུང་། ཆོ་ག་ལ་བརྟེན་ནས་བྱུང་བ་གསུངས་འདུག་ཞེས་པ་ལྟ་བུའི་དྲི་གཞི་གཅིག་བསྟན་བཅོས་སྡོམ་གསུམ་ར་བའི་གི་དངོས་བསྟན་ལ་ཡོད་མ་རེད་ཟེར་བ་རེད། ཡོད་མ་རེད། བླ་མ་རྩེ་ལ་དབང་བཞི་དེའི་སྡོམ་པ་གསུམ་ལྡན་གྱུར། དེ་འདྲ་ཅིག་གསུངས་ཡོད་མ་གཏོགས། རྫོགས་རིམ་གྱི་སྡོམ་པ་ཆོ་ག་ལ་བརྟེན་ནས་བྱུང་ཟེར་བའི་སྐད་ཆ་དངོས་བསྟན་རྩ་བའི་ནང་ལ་གསལ་པོ་ཅིག་ཡོད་མ་རེད་ཟེར་བ་རེད། དོན་ཐོབ་ལ་ཡོད་རེད་ཟེར་བ་རེད། སྡོམ་གསུམ་ར་བའི་དོན་ཐོབ་ལ་དེ་ནི་རྫོགས་རིམ་གྱི་སྡོམ་པ་དེ་ཆོ་ག་ལ་བརྟེན་ནས་བྱུང་བ་ཅིག་ཡོད་རེད། ཡོད་པ་ནང་བཞིན་ཁོ་བོས་གྲུབ་མཐའ་བྱས་པ་ལ་ཟེར་དུས་དེ་ནི་ཀུན་མཁྱེན་ཆེན་པོས་སྡོམ་གསུམ་སྤྱི་དོན་ལ་སོགས་པའི་སྐབས་སུ་ཨ་ནི་རྫོགས་རིམ་གྱི་སྡོམ་པ་ཆོ་ག་ལ་བརྟེན་ནས་བྱུང་བའི་རྣམ་གཞག་ཅིག་སྡོམ་གསུམ་ར་བའི་དངོས་བསྟན་ལ་མེད་ན་ཡང་དོན་ཐོབ་ལ་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་བཟོས་བཞག་པ་དེ་ལ་དྲི་བ་འདི་དྲི་བ་ད་73པ་འདི་དྲིས་པར་སྣང་མོད། དྲིས་པ་ཡིན་ས་རེད་ཟེར་བ་རེད། ཡིན་ན་ཡང་ཁྱེད་རང་གིས་དེ་ནས་རྫོགས་རིམ་གྱི་སྡོམ་པ། ཡིན་ན་ཡང་ཁྱེད་རང་གིས་རྫོགས་རིམ་གྱི་སྡོམ་པ་དེ་ནི་དབང་ཆོག་ལས་ཐོབ་པ་ཅིག་གསུངས་མེད་ཟེར་བ་ཅིག་ལབ་ཀྱི་འདུག་ཟེར་བ་རེད། ལབ་ཀྱི་འདུག་ཟེར། ག་རེ་ཟེར་ན་དབང་ཆོག་ལས་ཐོབ་གསུངས་པ་མེད་ལབ་རོ། བྱས་ཙང་དེ་ནི་འདི་ལས་སླ་པོ་ཡོད་མ་རེད་ཟེར་བ་རེད། རྫོགས་རིམ་གྱི་སྡོམ་པ་དབང་ཆོག་ལ་བརྟེན་ནས་བྱུང་བ་རྩ་བ་ནས་རྒྱུད་དང་རྒྱུད་འགྲེལ་ནང་ལ་གསུངས་མེད་ཟེར་བ་དེ་དྲི་བའི་ནང་ལ་འདུག་སྟེ། འདི་ལས་སླ་པོ་ལབ་པའི་ལས་སླ་པོ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་སྤྱིར་དེ་ནི་གསུངས་མེད་ཟེར་བ་དང་། སྤྱིར་གསུངས་མེད། སྤྱིར་བཏང་ནས་གསུངས་ཡོད་མ་རེད་ལབ་པ་དང་། བཤད་མེད་ཟེར་ན་བཤད་ཡོད་མ་རེད་ཅེས་ལབ་པར་བྱ་བ་ལ། དང་པོ་དེ་ནི་མདོ་དང་བསྟན་བཅོས། མདོ་དང་རྒྱུད། ལྷག་པར་དུ་རྒྱུད་དང་རྒྱུད་འགྲེལ་དང་བཅས་པ་ལ་རྒྱུས་ཡོད་པར་བྱས་ནས་དེའི་མཇུག་ལ་སྨྲ་བར་བྱ་བ་ཡིན། དེའི་མཇུག་ལ་གཞི་ནས་ལབ་དགོས་རེད་མ་གཏོགས། རང་དགར་སྨྲ་བར་མི་རུང་ཟེར། མདོ་ཡང་ཆ་ཚང་མ་མཐོང་། རྒྱུད་ཀྱང་ཆ་ཚང་མ་མཐོང་། རྒྱུད་འགྲེལ་ཀྱང་ཆ་ཚང་མ་མཐོང་། མདོ་འགྲེལ་ཀྱང་ཆ་ཚང་མ་མཐོང་བ་ལ་ད་ག་ཙམ་ཅིག་མདོ་དང་བསྟན་བཅོས་ལྟ་བུ། རྒྱུད་དང་རྒྱུད་འགྲེལ་ལྟ་བུ་ན་ཡོད་མ་རེད། གསུངས་ཡོད་མ་རེད་ལབ་ན་དེ་འདྲའི་སྤྱིར་བཏང་ནས་ལབ་རུང་གི་མ་རེད་ཟེར་གི་རེད། ཆོས་རྗེ་ས་པཎ་གྱི་སྡོམ་གསུམ་ནང་ལ་མང་པོ་ཡོད་རེད། འདི་འདྲ་དེ་གསུངས་ཡོད་མ་རེད། བཤད་ཡོད་མ་རེད་ཟེར་དུས་དེ་ནི་དང་པོ་གཟིགས། དེ་ནས་ཐག་བཅད་གསུངས་པ་རེད། དེ་འདྲས་བྱེད་དགོས་རེད་ཟེར་གི་རེད། བྱས་ཙང་ཆོས་རྗེ་ས་པཎ་གྱི་སྡོམ་གསུམ་ནས་གསུངས་པ་ནང་བཞིན་རེད་བ། སྤྱིར་བཏང་ག་བ་ཡིན་ན་གཅིག་ལ་གསུངས་ཡོད་མ་རེད། གཅིག་ལ་བཤད་ཡོད་མ་རེད་གསུངས་པ་ན། སྤྱིར་གསུངས་པ་གསུངས་མེད། གསུངས་པ་མེད་ཟེར་ན་སྤྱིར་གསུངས་ཡོད་མ་རེད་ཟེར་ལབ་པ་དང་། སྤྱིར་བཤད་པ་མེད་ཟེར་པར་ཟེར་ར་དེ་ཐལ་བ་ཡིན་ཙང་སྤྱིར་བཤད་ཡོད་མ་རེད་ཟེར་ལབ་པར་བྱ་བ་ལ་དང་པོ། དེ་ནས་མདོ་རྒྱུད་འགྲེལ་བ་དང་བཅས་པ་རྒྱུས་ཡོད་པར་བྱས་ནས་ཕྱིས་སུ་ཨ་ནི་གསུངས་ཡོད་མ་རེད། བཤད་ཡོད་མ་རེད་སྨྲ་བར་བྱ་བ་ཡིན་གྱི། རང་དགར་སྨྲ་བར་མི་རུང་ཟེར། ད་ག་སེ་མདོ་རྒྱུད་འགྲེལ་བ་དང་བཅས་པ་ལ་རྒྱུས་རྩ་ནས་མེད་པ་ལ་ད་ག་སེ་དེ་ནས་ཡོད་གསུངས་ཡོད་མ་རེད། བཤད་ཡོད་མ་རེད། དེ་ནས་སྨྲ་རུང་གི་མ་རེད་ཟེར་བ་རེད། ད་ལྟ་ཁྱེད་རང་གིས་དྲིས་པའི་ནང་ལ་དབང་ཆོག་ལས་ཐོབ་གསུངས་པ་མེད་ཟེར་བ་འདི་རྒྱུས་ཡོད་ནས་གསུངས་པ་ཅིག་ཡིན་ས་མ་རེད། དེ་ནི་རང་དགར་སྨྲ་བ་ཡིན་ས་རེད་ཟེར་བ་རེད། ག་རེ་ཟེར་ན། དབང་གི་རྫོགས་རིམ་གྱི་སྡོམ་པ་དབང་གི་ཆོ་ག་ལ་བརྟེན་ནས་ཐོབ་རྒྱུ་ཡོད་པ་ཅིག་དངོས་སུ་རྒྱུད་ནང་ལ་གསུངས་བཞག་འདུག་ཟེར་བ་རེད། ཁྱེད་དེ་ནི་དབང་ཆོག་ལས་ཐོབ་གསུངས་པ་མེད་ཟེར་རྒྱུ་དེ་ད་རྒྱུས་ཡོད་ནས་གསུངས་པ་ཡིན་ས་མ་རེད། ད་ག་དེ་གསུངས་པ་ཡིན་ས་རེད་ཟེར་བ་རེད། འོ་ན་རྫོགས་རིམ་གྱི་སྡོམ་པ་དེ་ནི་དབང་གི་ཆོ་ག་ལ་བརྟེན་ནས་ཐོབ་རྒྱུ་ཡོད་པ་ག་བ་ལ་གསུངས་འདུག་ཟེར་ན། དེ་རྩ་རྒྱུད་བརྟག་གཉིས་ལ་གསུངས་པ་རེད་ཟེར་བ་རེད། རྩ་རྒྱུད་བརྟག་གཉིས་ཀྱི་ཚིག་ག་བ་ཟིན་པ་རེད་ཟེར་ན་འདི་ཟིན་པ་རེད། སངས་རྒྱས་ཀུན་གྱི་སྡོམ་པ་ནི། ཨེ་ཝཾ་རྣམ་པར་རབ་ཏུ་གནས། ཨེ་ཝཾ་རྣམ་པར་བདེ་ཆེན་པོ། དབང་ལས་ཡང་དག་ཤེས་པར་གྱུར་ཟེར་འདིའི་ཚིག་དེ་གིས་བསྟན་གྱི་ཡོད་རེད་ཟེར་བ་རེད། དེ་ན་ནི་སངས་རྒྱས་ཟེར་ན་སྒྲུབ་པ་པོ་ལ་ཟེར་གྱི་རེད། སངས་རྒྱས་ཏེ་སྒྲུབ་པ་པོ་ལྷར་བསྐྱེད་པ། སྒྲུབ་པ་པོ་རང་ལྷར་བསྐྱེད་པ་ཀུན་གྱི་སྡོམ་པའི་གནས་དེ། ཨའི་རྣམ་པ་འདོམ་གྲུ་གསུམ་པ་དང་ཨོཾ་གྱི་རྣམ་པ་རྡོ་རྗེ་རེད། དེ་ལྟ་བུའི་གནས་དེར་ཨ་ནི་སྡོམ་པ་དེ་རབ་ཏུ་གནས་ཟེར་བ་རེད། ཨ་ནི་སྡོམ་པའི་ངོ་བོ་ག་འདྲ་རེད་ཟེར་ན། ཨོཾ་གྱི་རྣམ་པ་བདེ་བ་ཆེན་པོ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་རང་བཞིན་རེད་ཟེར་བ་རེད། སྡོམ་པ་དེ་ཐོབ་བྱེད་ཀྱི་ཐབས་གང་ནས་ཡོང་གི་རེད་ཟེར་ན། དེ་ལྟ་བུའི་རྫོགས་རིམ་གྱི་སྡོམ་པ་དེ་དབང་གསུམ་པའི་དབང་གསུམ་པ་ལས་ཡང་དག་པ་འབྱུང་བར་ཤེས་པར་འགྱུར་རོ། དེ་ལྟ་བུའི་རྫོགས་རིམ་གྱི་སྡོམ་པ་དེ་དབང་གསུམ་པ་ལས་ཡང་དག་པར་ཤེས་པར་འགྱུར། ཡང་དག་པར་ཐོབ་པར་འགྱུར་ཞེས་གསུངས་དུས། ཨ་ནི་དབང་ལས་ཡང་དག་ཤེས་པར་འགྱུར་ཞེས་གསུངས་པའི་སྡོམ་པ་དེ། སྔགས་ཀྱི་སྡོམ་པ་བླ་མེད་ཀྱི་སྔགས་སྡོམ་ལ་བསྐྱེད་རིམ་དང་རྫོགས་རིམ་གཉིས་ཡོད་པའི་ནང་ནས་རྫོགས་རིམ་གྱི་སྡོམ་པ་ལ་མི་བྱེད་པའི་རྒྱ་བོད་ཀྱི་བརྟག་གཉིས་ཀྱི་འགྲེལ་བ་བྱེད་པ་སུ་ཞིག་འདུག་ཟེར་བ་རེད། སུ་གང་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་རྫོགས་རིམ་གྱི་སྡོམ་པ་དེ་ནས་ད་དབང་གི་ཆོ་ག་ལ་བརྟེན་ནས་ཐོབ་རྒྱུ་ཡོད་པ་ཅིག་གསུངས་བཞག་ཟེར་བ་རེད། དབང་ལས་ཡང་དག་སངས་རྒྱས་ཀུན་གྱི་སྡོམ་པ་ནི། ཨོཾ་རྣམ་པར་རབ་ཏུ་གནས། ཨོཾ་རྣམ་པ་བདེ་ཆེན་པོ། ཟེར་དུས་དེ་ནས་ཚིག་རྐང་དང་པོ་གཉིས་ཀྱིས་སྡོམ་པའི་གནས་བཤད། ཚིག་རྐང་གསུམ་པ་གིས་སྡོམ་པའི་ངོ་བོ་བཤད། ཚིག་རྐང་བཞི་པ་གིས་སྡོམ་པ་ཐོབ་བྱེད་བཤད་སོང་བ་རེད། ཨ་ནི་དེ་ལྟ་བུའི་བྱས་ཙང་དེའི་ནང་ནས་དེ་ནས་ཨོཾ་སངས་རྒྱས་ཀུན་གྱི་སྡོམ་པ་ནི་ཟེར་བ་སྡོམ་པ་དེ་རྫོགས་རིམ་གྱི་སྡོམ་པ་ལ་ཟེར་གྱི་རེད། དེ་འདྲའི་དེ་རྫོགས་རིམ་གྱི་སྡོམ་པ་ལ་མི་བྱེད་མཁན་གྱི་རྒྱ་བོད་ཀྱི་བརྟག་གཉིས་ཀྱི་འགྲེལ་པ་བྱེད་པ་སུ་ཞིག་འདུག་ད་སྟོན་ལ་དུས་ལ་བབ་བཞག་ཟེར་བ་རེད། དེ་འདྲ་ཡིན་དུས་ད་དེ་ནས་རྫོགས་རིམ་གྱི་སྡོམ་པ་གཅིག་དབང་གི་ཆོ་ག་ལ་བརྟེན་ནས་བྱུང་བ་ཅིག་བཤད་འདུག་ཨང་ཟེར་བ་རེད། མ་ཟད་པའི་ལེའུ་དེའི་སྐབས་དེར་ཡང་ཟེར་དུས་ད་ལྟ་དེ་སངས་རྒྱས་ཀུན་གྱི་སྡོམ་པ་ནི་ཞེས་སོགས་གསུངས་པའི་ལེའུ་དེའི་སྐབས་ཡང་། ཨ་ནི་རྫོགས་རིམ་གྱི་སྡོམ་པ་ལ་མི་བྱེད་པའི་ཨ་ནི་མི་བྱེད་པའི་སྐབས་ཨེ་འདུག་དེ་ལེའུ་དེ་ཡང་རྫོགས་རིམ་གྱི་སྡོམ་པ་བསྟན་པའི་ལེའུ་ལ་མི་བྱེད་པའི་སྐབས་ཨེ་འདུག་ཟེར་སྐབས་ཡོད་མ་རེད། བྱས་ཙང་དེ་ནི་ལེགས་པར་གསུངས་ཟེར་ཐུགས་དགོངས་རྒྱ་ཆེར་བཞེས་ནས་རྫོགས་རིམ་གྱི་སྡོམ་པ་དབང་གི་ཆོ་ག་ལ་བརྟེན་ནས་ཐོབ་པ་ཅིག་རྩ་ནས་གསུངས་ཡོད་མ་རེད་ཟེར་ཏེ་གསུངས་ན་ཡག་པོ་མི་འདུག་ཟེར་བ་རེད། དེ་འདྲ་དེ་རེད། བྱས་ཙང་དེ་ད་ཏོག་ཙམ་ཐལ་སོང་བ་རེད། ག་རེ་ཟེར་ན་ཡིན་རྒྱུ་ད་པཎ་ཆེན་རིན་པོ་ཆེ་གིས་རྫོགས་རིམ་གྱི་སྡོམ་པ་དབང་ལས་ཐོབ་དབང་གི་ཆོ་ག་ལ་ཐོབ་པ་ཅིག་ཁས་ད་ལེན་གྱི་འདུག་སྟེ། ཡིན་ན་ཡང་ད་འདིའི་སྐབས་ལ་དེ་འདྲ་ཅིག་བྲིས་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཡང་དེ་ནས་ཁོ་རང་གིས་ཚོགས་བགོས་གཉིས་བྱེད་ཀྱི་འདུག་རྫོགས་རིམ་གྱི་སྡོམ་པ་ལ་དཔེའི་ཡེ་ཤེས་དང་དོན་གྱི་ཡེ་ཤེས་ཟེར། དཔེའི་ཡེ་ཤེས་དེ་ཆོ་ག་ལ་བརྟེན་ནས་བྱུང་བ་རེད་དེ། དོན་གྱི་ཡེ་ཤེས་དེ་ཆོ་ག་ལ་བརྟེན་ནས་བྱུང་ཡོད་མ་རེད་གསུངས་པ་ད་དེ་རེད། དེ་རེད། བྱས་ཙང་འདི་ཡིན་དུས་མཐའ་གཅིག་ཏུ་པཎ་ཆེན་རིན་པོ་ཆེ་གིས་རྫོགས་རིམ་གྱི་སྡོམ་པ་དབང་གི་ཆོ་ག་ལ་རྩ་ནས་མ་བྱུང་ཟེར་ན་འདི་ཁས་ལེན་གྱི་མི་འདུག་ཡིན་ན་ཡང་ད་དེ་འདྲ་ཅིག་མཐའ་དཔྱད་དགོས་འདུག་གསུངས་བཞག་པ་རེད་བ། ངས། ད་འོ་ན་ཁྱེད་རང་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས་ད་ང་ཚོ་རྫོགས་རིམ་གྱི་སྡོམ་པ་དེ་ཡིན་ནས་བཟུང་ནས་རྩ་བའི་འབྱུང་གཞི་དབང་གི་ཆོ་ག་ལ་བརྟེན་ནས་བྱུང་བ་རེད། འདི་བྱུང་ནས་ཨ་ནི་བྱུང་ནས་སོང་ཞིང་འཕེལ་བར་བྱེད་པ་ཡིན་དུས་འཕེལ་བར་བྱེད་པའི་ཐབས་ལ་བརྩོན་པ་ལ་དེ་ནས་གྲོལ་ལམ་རྫོགས་རིམ་སྒོམ་པ་ཟེར་གྱི་ཡོད་རེད་ཅེས་པ་རེད། འདི་འདྲ་ཡིན་པའི་ཚུལ་ཡང་སྡོམ་གསུམ་ར་བའི་ལས། དེས་ན་དབང་ལས་ཐོབ་པ་དེ། སོང་ཞིང་འཕེལ་བར་བྱེད་པ་ལ། སྒོམ་པ་ཞེས་ནི་བཏགས་པ་ཡིན། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན། སྨིན་བྱེད་ཀྱི་དབང་གི་ཆོ་ག་ལ་བརྟེན་ནས་ཐོབ་པའི་སྡོམ་པ། བསྐྱེད་རིམ་གྱི་སྡོམ་པ་ཡིན་ནའི་རེད། རྫོགས་རིམ་གྱི་སྡོམ་པ་ཡིན་ནའི་རེད། དེ་རྣམས་ཕྱིས་མི་ཉམས་པར་སྲུང་ཞིང་འཕེལ་བར་བྱ་བ་ལ། དབང་གི་དོན་བསྒོམ། གྲོལ་ལམ་བསྐྱེད་རིམ་དང་རྫོགས་རིམ་བསྒོམ་ཞེས་བཏགས་པ་ཡིན་ཟེར་བ་རེད། དེ་ཡིན་དུས་དཔེར་ན་བུམ་དབང་གི་སྐབས་སུ་ཐ་མལ་རྣམ་རྟོག་སྤོང་བའི་སྡོམ་པ་ཐོབ་པ་དེ་ཉིད་མི་ཉམས་པར་སྲུང་ཞིང་བསྒོམ་པ་ལ་བསྐྱེད་རིམ་བསྒོམ་པ་ཟེར་གྱི་རེད་ཟེར་བ་རེད། དབང་གོང་མའི་སྐབས་སུ་གྱ་ནོམ་ལྷར་ཞེན་གྱི་རྣམ་རྟོག་སྤོང་བའི་སྡོམ་པ་ཐོབ་པ་དེ་ཉིད་མི་ཉམས་པར་སྲུང་ཞིང་བསྒོམ་པ་ལ་རྫོགས་རིམ་བསྒོམ་པར་འཇོག་གི་ཡོད་རེད། ཞེས་པའི་རྗེས་སུ་འབྲང་བ་དག་གིས་ནི། ལམ་གྱི་གནས་སྐབས་སུ་བསྒོམ་པའི་བསྐྱེད་རིམ་གྱི་སྡོམ་པ་ཡིན་ནའི་རེད། ལམ་གྱི་སྐབས་སུ་བསྒོམ་པའི་རྫོགས་རིམ་གྱི་སྡོམ་པ་ཡིན་ནའི་རེད། ཐོག་མར་དབང་གི་སྐབས་སུ་ཐོབ་དགོས། པའི་ཁྱད་ཆོས་ཡིན་པར་སེམས་སོ་ཟེར་བ་རེད། དེ་འདྲའི་ཁས་ལེན་བྱེད་ཀྱི་ཡོད་ཟེར་བ་རེད། མདོར་ན་པཎ་ཆེན་རིན་པོ་ཆེས་དབང་ལས་ཐོབ་པར་གསུངས་པ་མེད་ཟེར་བ་འདི་ལ་ལན་ཚ་པོ་གནང་བ་རེད། ག་སོ་རེད། དབང་ཆོག་ལས་ཐོབ་གསུངས་པ་མེད་ཟེར་བ་འདི་རྫོགས་རིམ་གྱི་སྡོམ་པ་ཡིན་ན། སྒོམ་ཐོབ་ཀྱིས་འབྱུང་དགོས་པ་མ་གཏོགས་དབང་གི་ཆོ་ག་ལ་བརྟེན་ནས་བྱུང་མེད་ཟེར་དུས་ཀུན་མཁྱེན་གྱིས་དེ་ནི་དབང་གི་ཆོ་ག་ལ་བརྟེན་ནས་བྱུང་བ་ཅིག་བརྟག་གཉིས་ལ་གསུངས་བཞག་ཟེར་བ་རེད། དེ་ཡིན་དུས་ཁྱེད་རང་གསུངས་མེད་ཟེར་བ་དེ་རང་དགར་སྨྲ་བ་རེད་འདུག་ཟེར་བ་རེད། ཨ་ནི་རྫོགས་རིམ་གྱི་སྡོམ་པ་སྒོམ་ཟེར་བ་དེ་ཡང་ཐོག་མར་དབང་གི་སྐབས་སུ་བྱུང་བ་དེ་མི་ཉམས་པར་སྲུང་ཞིང་འཕེལ་བར་བྱེད་པ་ལ་ལབ་ཀྱི་ཡོད་རེད་མ་གཏོགས། དབང་དུས་སུ་མ་བྱུང་བ་ཅིག་རྫོགས་རིམ་གྱི་སྡོམ་པ་སྒོམ་ཟེར་བ་ཅིག་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་སོང་རེད། ད་དྲི་བ་74པ་འདི་ཚོ་ཚང་མ་དྲི་བ་གཅིག་རེད་ཞེས་པཎ་ཆེན་ཁོ་རང་གིས་ཨ་ནི་དེ་རེད། ཀུན་མཁྱེན་གྱིས་ཁོ་གི་ལན་དེ་ཨ་ནི་གསལ་པོ་བཟོ་དགོས་པ་ཡིན་དུས་ཚོགས་ཁོས་སོ་སོར་བྱས་ནས་ལན་སྤྲད་སོང་བ་རེད། དེ་རེད། རྒྱུད་སྡེ་འོག་མའི་སྔགས་ད་དེ་རེད། དྲི་བའི་གཞི་ད་ག་རང་རེད། ཀུན་མཁྱེན་བྱས་ན་ནི་འདི་ལ་དྲི་བའི་གཞི་ཞེ་དྲག་མི་འདུག་གསུངས་པ་རེད། ཡིན་ནའི་ད་འདི་ཚོ་མ་རེད། ད་དྲི་བ་དེ་73པ་དེ་ལ་དྲི་བའི་གཞི་དེ་དངོས་བསྟན་ལ་ཡོད་མ་རེད། བདེན་པ་བདེན་རྐྱང་རེད། དྲི་བའི་གཞི་དངོས་བསྟན་ལ་ཡོད་མ་རེད། ཡིན་ན་ཡང་པཎ་ཆེན་རིན་པོ་ཆེ་གིས་དེ་ནས་བླ་མ་རྩལ་ལ་དབང་ཞུས་ན་དེའི་སྡོམ་པ་གསུམ་ལྡན་གྱུར་ཟེར་བའི་དོན་ཐོག་ལ་ཡོད་པ་དེ་དྲིས་སོང་བ་རེད། དོན་དམ་ལ་ཡོད་པ་དེ་ཀུན་མཁྱེན་གྱིས་གསལ་པོ་བཟོས་བཞག་པ་ཡིན་དུས་དེ་ལ་དྲིས་པ་རེད། ད་རེས་འདི་ལ་དྲི་བའི་གཞི་ཡོང་གི་རེད། ག་རེ་ཟེར་ན། དེ་རེད་བ། བྱ་སྤྱོད་རྣལ་འབྱོར་རྒྱུད་གསུམ་ཀར། དབང་བཞི་དང་ནི་རིམ་གཉིས་མེད་ཟེར་བ་ལྟ་བུ་དང། དབང་བསྐུར་སྡོམ་པས་མ་གྲོལ་ན། བཟང་ཡང་ཕ་རོལ་ཕྱིན་པ་ཡིན་ཟེར་བ་ལྟ་བུ་གཅིག་དེ་ནི་དྲི་བའི་གཞི་རེད། དྲི་བའི་གཞི། བྱ་སྤྱོད་རྣལ་འབྱོར་རྒྱུད་གསུམ་ཀར། དབང་བཞི་དང་ནི་རིམ་གཉིས་མེད་ཟེར་བ་དང་། དབང་བསྐུར་སྡོམ་པས་མ་གྲོལ་ན། བཟང་ཡང་ཕ་རོལ་ཕྱིན་པ་ཡིན་ཞེས་པ་ལྟ་བུ་དྲི་བའི་གཞི་ལ་བཞག་ནས་ད་ལྟ་དྲི་བ་74པ་དེ་བྱུང་བ་རེད། ཨ་ནི་དེ་རེད། ད་ག་སོ་རེད། དེ་ནས་རྒྱུད་སྡེ་འོག་མའི་སྔགས་སྡོམ། རྒྱུད་སྡེ་འོག་མ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ལ་སྔགས་སྡོམ་རྩ་ནས་ཐོབ་རྒྱུ་མེད་པར་ཁས་བླངས་པ་ཡིན་ན། ད་ཐོབ་ན་དེ་རེད་བ། ད་རྒྱུད་སྡེ་འོག་མ་ལ་རྒྱུད་སྡེ་འོག་མའི་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་ཐོབ་ཟེར་ནས་ཁས་ལེན་ན་སྡོམ་གསུམ་དང་འགལ་གྱི་འདུག་ཟེར་གྱི་རེད། བླ་མ་རྩལ་ལ་དབང་ཞུས་ན་དེའི་སྡོམ་པ་གསུམ་ལྡན་གྱུར། དེ་དང་འགལ་གྱི་འདུག་ཟེར་གྱི་རེད། རྒྱུད་སྡེ་འོག་མའི་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་རྩ་ནས་དེ་ནས་མ་རེད། ད་འདི་རེད་བ། དང་པོ་དེ་དྲི་བ་72པའི་སྐབས་སུ་རྒྱུད་སྡེ་འོག་མའི་སྔགས་སྡོམ་ལ་རྒྱུད་སྡེ་འོག་མའི་དབང་ཆོག་ལ་བརྟེན་ནས་སྔགས་སྡོམ་ཐོབ་པར་ཁས་བླངས་ན་སྡོམ་གསུམ་ནས་དེ་ནས། སྡོམ་པ་སྔགས་སྡོམ་ཡིན་ནས་བཟུང་ནས་དབང་བཞི་ལ་ལྟོས་དགོས་པར་བཤད་པ་དང་འགལ་ཟེར་བའི་དྲི་བ་བཏང་བ་རེད། འདིའི་སྐབས་སུ་ཨ་ནི་རྒྱུད་སྡེ་འོག་མའི་ད་དབང་ཆོག་ལ་བརྟེན་ནས་རྒྱུད་སྡེ་འོག་མའི་སྔགས་སྡོམ་རྩ་ནས་ཐོབ་རྒྱུ་མེད་ཟེར་བ་ཡིན་ན། ཨ་ནི་རྒྱུད་སྡེ་འོག་མ་དེ་ཕ་རོལ་ཏུ་ཕྱིན་པ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ཟེར། གཅིག་པ་གཅིག་རྐྱང་ཆགས་པ་ག་ནས་བཤད་པ་རེད་ཟེར། འདི་སྡོམ་གསུམ་ཁོ་རང་ནས་བཤད་འདུག་ཟེར་བ་རེད། ག་བ་བཤད་འདུག་ཟེར་ན། དེ་ནས་སྡོམ་གསུམ་འདི་ཉིད་ལས་ཟེར། སྡོམ་གསུམ་ཁོ་རང་རང་ནང་དུ་དབང་བསྐུར་སྡོམ་པས་མ་གྲོལ་ན་ཟེར་ན། དེ་ནས་སྨིན་བྱེད་ཀྱི་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་སྡོམ་པས་མ་གྲོལ་ཏེ་སྔགས་སྡོམ་ཐོབ་པ་མེད་ན། དེ་ལྟ་བུའི་རྒྱུད་སྡེ་དེ་དང་དེ་བཟང་པོ་ཡག་པོ་ག་ཚོད་ཡིན་ན་ཡང་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དང་གཅིག་པ་རེད་ཞེས་གསུངས་པ་རེད། ཅེས་གསུངས་པ་དེ་དགོངས་གཞི་གང་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། ད་འདིའི་སྐབས་སུ་ད་རྒྱུད་སྡེ་འོག་མའི་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་རྒྱུད་སྡེ་འོག་མའི་སྔགས་སྡོམ་རྩ་ནས་མེད་པ་ཡིན་ན། རྒྱུད་སྡེ་འོག་མ་དེ་ཕ་རོལ་ཏུ་ཕྱིན་པ་དང་གཅིག་པ་ཆགས་འགྲོ་གི་རེད་ཟེར་བ། དེ་ཡིན་པ་དེ་ཁྱབ་པ་སྡོམ་གསུམ་ལ་གསུངས་བཞག་འདུག་ཟེར་བ་རེད། དབང་བསྐུར་སྡོམ་པས་མ་གྲོལ་ན་ཟེར་ན། སྨིན་བྱེད་ཀྱི་དབང་བསྐུར་ཆོ་ག་ལ་བརྟེན་ནས་སྔགས་སྡོམ་ཐོབ་རྒྱུ་མེད་པ་ཡིན་ན། ཨ་ནི་རྒྱུད་སྡེ་དེ་བཟང་པོ་ག་ཚོད་ཡིན་ན་ཡང་ཕ་རོལ་ཏུ་ཕྱིན་པ་དང་གཅིག་པ་ཡིན་ཞེས་གསུངས་པ་དེ་གང་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། ད་མདོར་ན་ནང་འགལ་འདུག་ཟེར་བ་རེད། ཨ་ནི་རྒྱུད་སྡེ་འོག་མ་གསུམ་དང་ཕ་རོལ་ཏུ་ཕྱིན་པ་དེ་སྡོམ་གསུམ་གྱིས་ཁ་ཁ་ཕྱེ་གི་ཡོད་རེད། ཁ་ཁ་ཕྱེ་བ་ཡིན་ན་ཁ་ཁ་འབྱེད་པའི་འབྱེད་བྱེད། ཨ་ནི་རྒྱུད་སྡེ་འོག་མ་གསུམ་ལ་རྒྱུད་ཕར་ཕྱིན་ཐེག་པ་དང་མ་འདྲ་བ་སྔགས་སྡོམ་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཡང་སྔགས་སྡོམ་ལ་ད་ལྟ་མེད་ཟེར་བ་ཡིན་དུས། ཨ་ནི་སྡོམ་གསུམ་ལས་དེ་ནི་སྔགས་སྡོམ་མེད་ན་ཕ་རོལ་ཏུ་ཕྱིན་པ་དང་གཅིག་པ་རེད་གསུངས་པ་ཡིན་དུས། སྡོམ་གསུམ་ལ་ནང་འགལ་ཡོང་གི་འདུག་ཅེས་གསུངས་བྱུང་བ་རེད། ཅེས་པའི་ལན་ནི་ཟེར་བ་རེད། ད་རྒྱུད་སྡེ་འོག་མ་གསུམ་ལ་སྔགས་སྡོམ་མེད་ཟེར་ན་རྩ་ནས་ཁས་མི་ལེན་ཟེར་བ་རེད། རྒྱ་ནས་འོངས་པའི་རྒྱ་གར་ནས། མེད་པར་འདོད་ན་ཉེས་སྒྲིབ་ཙམ། དེ་ནས། ད་རྒྱ་ནས་འོངས་པའི་རྒྱ་གར་ནས་ཟེར་ན། ད་རྒྱ་ནག་ནས་བཟོས་བཞག་པའི་དཀར་ཡོལ་ཅིག་རྩ་ནས་མེད་པར་ཁས་བླངས་པ་ཡིན་ན། ཉེས་སྒྲིབ་ཉི་མ་དང་གྲིབ་ནག་གི་མཚམས་ལ་སྐྱིལ་ཀྲུང་བཅོས་ནས། དེ་ནས་དཀར་ཡོལ་ནང་རྒྱ་ཇ་བཏུང་བ་འདི་ཅི་ཞིག་ཟེར་ན། རྒྱ་ནག་གིས་བཟོས་པའི་དཀར་ཡོལ་ནང་ལ་ཇ་བཏུང་བ་དེ་ག་རེ་རེད་ལབ་པ། དེ་དང་གཅིག་པ་གཅིག་རྐྱང་རེད་ཤག་ཟེར་བ་རེད། ཅེས་ཁྱོད་ཕར་ལ་དྲི་གི་ཡིན་ཟེར་བ་རེད། ཨ་ནི་ཕར་དྲི་དུས་ལན་ལ། རྒྱ་ནས་འོངས་པའི་རྒྱ་གར་མེད་པར་ཁས་མ་བླངས་སོ་ཟེར་དུས། རྒྱ་ནག་ནས་བཟོས་པའི་དཀར་ཡོལ་ཡོད་མ་རེད་ཟེར་ངས་ལབ་རྒྱུ་མ་བྱུང་ལབ་བཞག་པས་ན། དེ་གཅིག་པ་གཅིག་རྐྱང་རེད། རྒྱུད་སྡེ་འོག་མ་ནས། རྒྱུད་སྡེ་འོག་མའི་སྔགས་སྡོམ་མེད་པར་སུས་སྨྲས། རྒྱུད་སྡེ་འོག་མའི་སྔགས་སྡོམ་མེད་པར་སུས་ལབ་པ་རེད་ཟེར་བ་རེད། དེ་ནི་བྱས་ཙང་སེམས་རྣལ་དུ་ཕོབ་ཅིག་བསམ། དེ་བསམ་ནང་དུ་ཁུག་ལབ་དགོས་ས་རེད་ཟེར་བ་རེད། འདི་དེ་ག་ཟེར་ན། རྒྱ་ནས་རྒྱུད་སྡེ་འོག་མའི་སྔགས་སྡོམ་ནི་མེད་པར་བཞེད་ན་ཟེར་བ་དང་། རྒྱ་ནས་འོངས་པའི་རྒྱ་གར་ནས་མེད་པར་འདོད་ན་ཟེར་གཅིག་པ་གཅིག་རྐྱང་རེད། འདི་ཉིད་ལས་དབང་བསྐུར་སྡོམ་པས་མ་གྲོལ་ན། བཟང་ཡང་ཕ་རོལ་ཕྱིན་པ་ཞེས་གསུངས་པ་དེ་གང་ལ་དགོངས་ཟེར་བ་དང་། ཉེས་སྒྲིབ་ཙམ་དཀྱིལ་འཁོར་བཅོས་ནས་དཀར་ཡོལ་ནང་རྒྱ་ཇ་བཏུང་བ་འདི་ཅི་ཞིག་ཟེར་བ་གཅིག་པ་གཅིག་རྐྱང་རེད་དོ། བྱས་ཙང་དེ་རེད། རྒྱ་ནག་ནས་བཟོས་པའི་དཀར་ཡོལ་རྩ་ནས་མེད་པར་ཁས་བླངས་ན། ཉེས་སྒྲིབ་མཚམས་ལ། རྒྱ་ནག་ནས་བཟོས་པའི་དཀར་ཡོལ་ནང་ལ་ཇ་བཏུང་བ་དེ་ག་རེ་རེད། ཕར་དྲི་གི་ཡིན་ཟེར་བ་རེད། རྒྱ་ནག་ནས་ཡོང་པའི་རྒྱ་ནག་གིས་བཟོས་པའི་དཀར་ཡོལ་ཅིག་མེད་པར་རྩ་ནས་ཡོད་མ་རེད་ལབ་རྒྱུ་མ་བྱུང་ཟེར་ན། རྒྱུད་སྡེ་འོག་མ་གསུམ་ལ་སྔགས་སྡོམ་ཡོད་པ་ཅིག་སྔགས་སྡོམ་མེད་པ་ཅིག་རྩ་ནས་ལབ་ཡོད་མ་རེད་ཟེར་བ་རེད། དེས་ན་སེམས་རྣལ་དུ་ཕོབ་ཅིག་ཟེར་བ་རེད། འོ་ད་འདིའི་སྐབས་སུ་དྲི་བ་72པ། དོན་གསུམ་པ། དོན་བཞི་པ་གསུམ་ཆར་དྲི་བའི་དྲི་བ་གཅིག་རེད་ཤག་པཎ་ཆེན་ཁོ་རང་གི་དྲི་བ་19པ་དེ་རེད་ཤག་སྔགས་སྡོམ་སྐབས་ཀྱི་དྲི་བ་19པ་གཅིག་འོ་འདི་རེད། བྱས་ཙང་འདིའི་སྐབས་སུ་ད་དྲི་བ་19པ་བཤད་པའི་སྐབས་སུ་ཨ་ནི་སྡོམ་ནས་གསུངས་དུས་པཎ་ཆེན་གྱིས། དྲི་བའི་གཞི་ཡོད་གསུངས། དྲི་དགོས་པའི་རྒྱུ་མཚན། མ་དྲིས་པའི་སྐྱོན། དེ་ནི་དངོས་ལན་གསུམ་གྱི་ཐོག་ནས་བཤད་ཀྱི་རེད་ཟེར་གྱི་རེད། དྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྗེ་བཙུན་གོང་མ་ལྔ་གིས་དེ་ནི་རྗེ་བཙུན་གོང་མ་དཔེར་ན་ས་ཆེན་ཀུན་དགའ་སྙིང་པོ་ལྟ་བུ། རྗེ་བཙུན་བསོད་ནམས་རྩེ་མོ་ལྟ་བུ། རྗེ་བཙུན་གྲགས་པ་རྒྱལ་མཚན་ལྟ་བུ། ཨ་ནི་དེ་ལྟ་བུའི་རྗེ་བཙུན་གོང་མ་རྣམས་ཀྱིས་གསུངས་ནང་ལ། རྒྱུད་སྡེ་འོག་མ་གསུམ་གྱི་དབང་གི་ཆོ་ག་ལ་བརྟེན་ནས་སྡོམ་པ་ཐོབ་པའི་རྣམ་གཞག་གསལ་པོ་ཅིག་ཡོད་མ་རེད་ཟེར་བ་རེད། ཨ་ནི་དེ་ནས་དེ་ལྟ་བུའི་རྒྱུད་སྡེ་འོག་མ་གསུམ་ལ་ལྟོས་པའི་རྩ་ལྟུང་དང་། རྩ་ལྟུང་ལ་སོགས་པ་ཡང་གསལ་པོ་གང་ཡང་ཡོད་མ་རེད་ཟེར་བ་རེད། འདིའི་སྟེང་དུ་ད་ལྟ་སྡོམ་གསུམ་ནས་ཨ་ནི་སྔགས་སྡོམ་གྱི་སྐོར་ལ་སོགས་པ་དེ་ཚོ་མང་ཆེ་བླ་མེད་དང་འབྲེལ་ནས་གསུངས་པ་ཡིན་དུས་ཨ་ནི་ཁྱད་མཚར་པོ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་དྲི་དགོས་པའི་རྒྱུ་མཚན་དེ་ལ་ཐུག་སོང་ཟེར་བ་རེད། མདོར་ན་ཁོང་གིས་དྲིས་པའི་རྒྱུ་མཚན་དེ་ད་ལྟ་དྲི་བ་72པ། དོན་གསུམ་པ། དོན་བཞི་པ་གསུམ་དེ་དྲི་དགོས་པའི་རྒྱུ་མཚན་དེ་ཨ་ནི་རྗེ་བཙུན་གོང་མའི་གསུང་ནང་ལ་རྒྱུད་སྡེ་འོག་མ་གསུམ་གྱི་དབང་བསྐུར་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་གྱི་རྣམ་གཞག་གསལ་པོ་ཅིག་མ་གསུངས་པ་དང་། ཨ་ནི་རྒྱུད་སྡེ་འོག་མ་གསུམ་གྱི་སྔགས་སྡོམ་གྱི་བསྲུང་བྱ་རྩ་ལྟུང་གི་རྣམ་གཞག་གསལ་པོ་མ་གསུངས་པ་ཡིན་པ་དང་། སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་སྔགས་སྡོམ་དེ་གཙོ་བོ་བླ་མེད་ལ་གསུངས་སོང་བ་ལྟ་བུ་ཡོད་པ་ཡིན་དུས་ཨ་ནི་དྲི་བ་འདི་གཏོང་དགོས་པ་ཐུག་སོང་ཟེར་བ་རེད། དྲི་བའི་རྒྱུ་མཚན། ད་མ་དྲིས་ན་སྐྱོན་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། ཨ་ནི་རྒྱུད་སྡེ་འོག་མ་གསུམ་གྱི་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་སྡོམ་པ་ཐོབ་ཟེར་ནས་ཁས་ལེན་པ་ཡིན་ན། དེ་ནི་ད་ཐོབ་ཟེར་ཁས་ལེན་པ་ཡིན་ན་དེ་ནི་སྡོམ་གསུམ་ནང་ལ། དེ་ནི་སྡོམ་གསུམ་གྱི་གཞུང་ནང་ལ་དབང་བཞི་དང་སྔགས་སྡོམ་བར་ལ་མེད་ན་མི་འབྱུང་བའི་འབྲེལ་བ་ཐོབ་བཤད་བསྡད་པ་ཅིག་ཡོད་པ་ཡིན་དུས་དེ་དང་འགལ་འགྲོ་གི་རེད་ཟེར་བ་རེད། ཨ་ནི་རྒྱུད་སྡེ་འོག་མ་གསུམ་གྱི་སྔགས་སྡོམ་ལ། རྒྱུད་སྡེ་འོག་མ་གསུམ་གྱི་དབང་ཆོག་ལ་བརྟེན་ནས་སྔགས་སྡོམ་རྩ་ནས་ཐོབ་རྒྱུ་མེད་ཟེར་ཁས་བླངས་པ་ཡིན་ན། རྒྱུད་སྡེ་འོག་མ་གསུམ་པོ་དེ་ཕར་ཕྱིན་ཐེག་པ་དང་གཅིག་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་གི་དོགས་པ་ཅིག་མ་དྲིས་ན་སླེབས་བསྡད་ཀྱི་རེད་ཟེར་བ་རེད། བྱས་ཙང་འདི་ལ་མ་དྲིས་པའི་སྐྱོན་འདི་བཀོད་འདུག་ཨ། མ་དྲིས་པའི་སྐྱོན་དེ་རྒྱུད་སྡེ་འོག་མ་གསུམ་གྱི་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་དེ་ནས་སྔགས་སྡོམ་ཐོབ་རྒྱུ་ཡོད་པར་ཁས་བླངས་ན། སྡོམ་གསུམ་གྱི་གཞུང་གི་ནང་ལ་དེ་ནས་དབང་བཞིའི་ཆོ་ག་དང་ དེ་ནས་སྔགས་སྡོམ་བར་ལ་མེད་ན་མི་འབྱུང་བའི་འབྲེལ་བ་ལྟ་བུ་ཅིག་གསུངས་བཞག་པ་དང་འགལ་ཟེར་བ་རེད། ཨ་ནི་རྒྱུད་སྡེ་འོག་མ་གསུམ་གྱི་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་སྔགས་སྡོམ་ཐོབ་རྒྱུ་མེད་པ་ཡིན་ན། དེ་ནས་རྒྱུད་སྡེ་འོག་མ་གསུམ་པོ་དེ་ཕ་རོལ་ཏུ་ཕྱིན་པ་དང་གཅིག་པ་ཆགས་འགྲོ་གི་རེད། ཨ་ནི་དེ་འདྲའི་གི་སྐྱོན་ཡོང་བའི་ཉེན་ཁ་ཡོད་རེད་ཟེར་བ་རེད། གཅིག་རེད། ད་དེ་ནས་མ་འགྲིག་པའི་སྐྱོན་གཅིག་དེ་ནང་བཞིན་དེ་ནས་ད་དེ་ནས། དེ་འདྲའི་གི་ད་ག་སོགས་རེད། དེ་འདྲའི་རེད། ཡིན་ན་ཡང་ཁ་ཤས་ཀྱིས་བླ་མ་རྩལ་ལ་དབང་བཞི་ན། དེ་ཡི་སྡོམ་པ་གསུམ་ལྡན་འགྱུར་ཟེར་ཏེ། སྤྱི་བཏང་གི་སྐད་ཆ་མ་རེད། སྔགས་སྡོམ་བླ་མེད་ཀྱི་སྔགས་སྡོམ་ཆ་ཚང་བ་ཐོབ་པར་བྱ་བ་ལ། དེ་ནས་བླ་མེད་ཀྱི་དབང་བཞི་ཐོབ་དགོས་རེད་ཞེས་པའི་དོན་ཡིན་ལབ་པ་ཡིན་ན། དེ་ཡང་དཀའ་ལས་ཁག་པོ་རེད། དེ་ནས་བླ་མེད་ཀྱི་རྫོགས་རིམ་གྱི་སྡོམ་པ་དེ་དབང་གི་ཆོ་ག་ལ་བརྟེན་ནས་ཐོབ་པ་ཆགས་འགྲོ་གི་རེད་ཟེར་བ་རེད། འདི་ཆགས་སོང་ན་རྫོགས་རིམ་གྱི་སྡོམ་པ་དེ་དེ་ནས་བརྡ་ལས་བྱུང་བའི་སྡོམ་པ་ཆགས་འགྲོ་གི་རེད། འདི་ཆགས་སོང་ན་རྫོགས་རིམ་གྱི་སྡོམ་པ་དེ་ཕྲ་བ་ཆོས་ཉིད་ཀྱིས་ཐོབ་པ་མ་ཡིན་པར་ཆགས་འགྲོ། འདི་ཆགས་སོང་ན་རྫོགས་རིམ་གྱི་སྡོམ་པ་དེ་སྒོམ་སྟོབས་ཀྱིས་མ་བྱུང་བ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་རེད། དེ་འདྲའི་གི་ད། དེ་འདྲའི་གི་དོགས་པ་ཅིག་མ་དྲིས་ན་སླེབས་བསྡད་ཀྱི་རེད་ཟེར་བ་རེད། ད་དངོས་ལན་ག་འདྲ་བྱེད་ཀྱི་ཡིན་པ་ཟེར། པཎ་ཆེན་ཁོ་རང་གིས་དངོས་ལན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། དེ་ད་དྲིས་པའི་དངོས་ལན་འདྲ་བོ་ཅིག་དགོས་རེད་བ། ད་དངོས་ལན་བྱེད་འགྲོ་དུས་གང་པཎ་ཆེན་གྱིས་འདི་གསུངས་འདུག་དངོས་ལན་དེ་ད་དེ་རེད། པཎ་ཆེན་ཁོ་རང་གིས་དངོས་ལན་གསུངས་དུས་འདི་གསུང་གི་ཡོད་རེད་ད། དངོས་ལན་གྱི་གསུངས་ཡོང་དུས་སྐབས་ལ། དེ་ནི་རྒྱུད་སྡེ་འོག་མ། རྒྱུད་སྡེ་བཞི་ཀར་ལ་རང་རང་གི་རྒྱུད་སྡེ་བཞི་ཀར་ལ་རང་རང་གི་དབང་གི་ཆོ་ག་ལ་བརྟེན་ནས་སྔགས་སྡོམ་ཐོབ་ཀྱི་ཡོད་རེད་ཟེར་བ་རེད། དེ་ཀུན་མཁྱེན་དང་གཅིག་པ་གཅིག་རྐྱང་རེད་ཤག་བྱས་ཙང་དེ་ནས་དྲི་བ་དང་པོའི་ལན་འདྲ་བོ་དེ་སྤྲད་སོང་། དྲི་བ་72པ་དང་དེ་ནས་74པའི་ལན་སྤྲད་སོང་བ་རེད། དེ་རེད། 74པའི་ལན་རེད། དེ་ནས་བླ་མ་རྩལ་ལ་དབང་བཞི་བླང་ཟེར་བའི་སྐད་ཆ་དེ་བླ་མེད་ལ་སྦྱར་འགྲོ་བ་སྦྱར་སོང་བ་རེད། བྱས་ཙང་དེ་ནས་ཀུན་མཁྱེན་དང་གཅིག་པ་རུ་ཆགས་སོང་བ་རེད། རྫོགས་རིམ་གྱི་སྡོམ་པ་དེ་དབང་ཆོག་ལ་ཐོབ་ཀྱི་མ་རེད་ཟེར་ཏེ། རྫོགས་རིམ་གྱི་སྡོམ་པ་ལ་གཉིས་ཡོད་རེད་ཟེར་བ་རེད། དེ་ནས་ད་ག་སོ་རེད། དེ་ནས་ག་སོ་དེ་རེད། དཔེའི་ཡེ་ཤེས་དང་དོན་གྱི་ཡེ་ཤེས་གཉིས་ཡོད་རེད་ཟེར་བ་རེད། དཔེའི་ཡེ་ཤེས་དེ་དབང་གི་ཆོ་ག་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དོན་གྱི་ཡེ་ཤེས་དེ་ད་དབང་གི་ཆོ་ག་ལ་མ་བྱུང་བར་སྒོམ་སྟོབས་ངོ་མ་ལ་བརྟེན་ནས་བྱུང་བ་རེད། བྱས་ཙང་73པའི་ལན་འདི་ཡིན་གསུངས་འདུག་དེ་ཀུན་མཁྱེན་དང་གཅིག་པ་རེད། ད་ཁོ་གཉིས་ཀྱི་ཕུགས་ཀྱི་དགོངས་པ་གཅིག་པ་རེད། དྲི་བ་72པ། 73པ། 74པ་གསུམ་པོ་དེ་ལན་གྱི་སྣང་ཚུལ་མ་འདྲ་བར་མ་གཏོགས་དོན་གྱི་དགོངས་པ་ཕུགས་བབས་ས་འདྲ་པོ་དེ་གཅིག་པ་རེད་ཤག་ད་དེ་རེད། ཀུན་མཁྱེན་གྱིས་ཡང་མཚོན་བྱ་དོན་གྱི་ཡེ་ཤེས། མཚོན་བྱ་དཔེའི་ཡེ་ཤེས་མ་སྐྱེས་སྔོན་དུ་མཚོན་བྱ་དོན་གྱི་ཡེ་ཤེས་སྐྱེས་པ་ཅིག་ཀུན་མཁྱེན་གྱིས་ཁས་ལེན་གྱི་ཨ་ཡོད། ཁས་ལེན་གྱི་མ་རེད་བ། དེ་ཁས་མ་ལེན་ན་དེ་ནི་ཀུན་མཁྱེན་དང་པཎ་ཆེན་དགོངས་པ་མཐུན་པ་རེད། དགོངས་པ་མཐུན་སོང་བ་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་གིས་གསུངས་དུས་དྲི་བ་73པ་ལ་ཨ་ནི་རྫོགས་རིམ་གྱི་སྡོམ་པ་དེ་དེ་ནི་སྒོམ་སྟོབས་མ་གཏོགས་དབང་ཆོག་ལ་བརྟེན་ནས་བྱུང་གི་མ་རེད་ཟེར་བ་དེ་མཚོན་བྱ་དོན་གྱི་ད་ཡེ་ཤེས་ལ་བསམ་བློ་གཏང་གི་ཡོད་ཟེར་བ་རེད། ཨ་ནི་རྫོགས་རིམ་གྱི་སྡོམ་པ་དབང་ལ་བརྟེན་ནས་ཐོབ་པ་ཅིག་ཡོད་རེད། དེ་མཚོན་བྱེད་དཔེའི་ཡེ་ཤེས་ཀྱི་སྡོམ་པ་ལ་ཟེར་གྱི་ཡོད་གསུངས་འདུག་དེ་འདྲ་བྱས་དུས་དེ་ནས་ཀུན་མཁྱེན་གྱི་དྲང་རྒྱུ་དེ་ནས་དེ་ཡང་ད་མཚོན་བྱེད་དཔེའི་ཡེ་ཤེས་ལ་སྦྱར་འགྲོ་བའི་ཉེན་ཁ་ཡོད་རེད་ཁོང་གིས། འོ་འདི་རེད། བྱས་ཙང་དེ་ཡིན་དུས་དེ་ནས་ད་དང་པོ་དཔེའི་ཡེ་ཤེས་གཅིག་དང་པོ་དཔེའི་ཡེ་ཤེས་རྒྱུད་ལ་སྐྱེ། དེ་ནས་དཔེའི་ཡེ་ཤེས་རྒྱུད་ལ་སྐྱེས་པ་དང་དེ་ནས་སྲུང་ཞིང་འཕེལ་བར་བྱེད་པ་ཡིན་དུས་མཚོན་བྱེད་དོན་ཡེ་ཤེས་སླེབས་ཡོང་དགོས་པ་དེ་རེད། དེ་དཔེར་ན་རྒྱལ་པོ་ཨིནྡྲ་བྷུ་ཏི་ལྟ་བུ་གཅིག་དང་པོར་དེ་ནས་དབང་གི་ཆོ་ག་ལ་བརྟེན་ནས་མཚོན་བྱེད་དཔེའི་ཡེ་ཤེས་སྐྱེ། དབང་དུས་སུ་གྲོལ་སོང་བ་རེད་བ། དང་པོར་དཔེའི་ཡེ་ཤེས་སྐྱེ། དེ་ནས་དོན་གྱི་ཡེ་ཤེས་སྐྱེ། དེ་ནས་ཆོས་སྐུ་མངོན་དུ་གྱུར་ནས་སངས་རྒྱས་སོང་བ་དེ་འདྲ་ཅིག་ཡོང་དགོས་ཀྱི་ས་རེད། མདོར་ན་ཁོ་གཉིས་ད་གཅིག་པ་རེད་བ། རེད་ཤག་འདིའི་སྐབས་སུ་པཎ་ཆེན་གྱི་དགོངས་པ་དང་དེ་ནས་ཀུན་མཁྱེན་དགོངས་པ་གཉིས་པོ་དེ་ད་གཅིག་པ་འདྲ་བོ་རེད་ཤག་ད་དེ་ནས་དྲི་བ་74པ། སྡོམ་པ་མེད་ལ་དགེ་རྒྱུན་མེད། སྡོམ་པ་མེད་ལ་དགེ་བའི་རྒྱུན། མེད་ན་སེམས་ཀྱི་ཆོ་ག་ལས། དེ་ལ་དེ་ཡོད་གསུངས་དེ་ཅི། འདི་དྲི་བའི་གཞི་འདི་རེད་བ། དྲི་བའི་གཞི། དེ་ནས་སྡོམ་པ་མེད་ལ་དགེ་རྒྱུན་མེད་ཟེར་བ་དེ་རེད། དྲི་བའི་གཞི། སྡོམ་གསུམ་ནང་ལ་ སྡོམ་པ་མེད་ལ་དགེ་རྒྱུན་མེད་ཟེར་བ་དེ་དྲི་བའི་གཞི་རེད། ད་སྡོམ་པ་མེད་ན་དགེ་བའི་རྒྱུན་རྩ་ནས་ཡོད་མ་རེད་གསུངས་པ་རེད་བ། སྡོམ་གསུམ་ལ་དེ་ཚོ་ལ་ཡང་མཐའ་ཅིག་དཔྱད་དགོས་ཡོད་ས་རེད། ག་རེ་ཟེར་ན། སྡོམ་པ་མེད་པ་ལ་དགེ་རྒྱུན་ཡོད་པ་ཅིག་དོན་ཡོང་དགོས་རེད། ད་ནི་སེམས་བསྐྱེད་ཆོ་ག་ལྟ་བུ་ནས་དེ་བདེན་པ་རེད། ཨ་ནི་སྡོམ་གསུམ་ནང་ལ་སྡོམ་པ་མེད་ན་དགེ་བའི་རྒྱུན་རྩ་ནས་ཡོད་མ་རེད་གསུངས་པ་རེད། སྡོམ་པ་མེད་ལ་དགེ་རྒྱུན་མེད་ཟེར། དེ་ལ་དྲི་བའི་གཞི་བཞག་ནས་དྲི་བ་དེ་གསུངས་པ་རེད། སྡོམ་པ་མེད་ལ་དགེ་བའི་རྒྱུན་མེད་ན་ཟེར། སྡོམ་པ་མེད་ལ་སྡོམ་པ་རྩ་ནས་མེད་མཁན་གྱི་གང་ཟག་ལ་དགེ་བའི་རྒྱུན་ཡང་རྩ་ནས་མེད་ཟེར་ཁས་ལེན་པ་ཡིན་ན། ཆོས་རྗེ་ས་པཎ་གྱི་སེམས་བསྐྱེད་ཆོ་གའི་ནང་དུ། སྡོམ་པ་མེད་མཁན་གྱི་གང་ཟག་དེ་ལ་དགེ་བའི་རྒྱུན་ཡོད་ཅེས་གསུངས་པ་དེ་ག་རེ་རེད། དེ་དང་འགལ་ཟེར་བ་རེད། ད་སྡོམ་གསུམ་དང་སེམས་བསྐྱེད་ཆོ་ག་གཉིས་འགལ་བ་ནང་འགལ་འགྲིག་ཡོང་བ་རེད། སྡོམ་གསུམ་ནང་ལ་སྡོམ་པ་མེད་པའི་གང་ཟག་དེ་ལ་དགེ་བའི་རྒྱུན་མེད་གསུངས་འདུག་ཟེར་བ་རེད། སྡོམ་པ་མེད་ལ་དགེ་རྒྱུན་མེད་ཟེར་བ། དེ་ཡིན་ན་སེམས་བསྐྱེད་ཀྱི་ཆོ་གའི་ནང་ལ་སྡོམ་པ་མེད་པའི་གང་ཟག་ཅིག་ལ་དགེ་བའི་རྒྱུན་ཡོད་པ་ཅིག་གསུངས་འདུག་དེ་ག་རེ་རེད་ལབ་པ་རེད། ཅེས་པའི་ལན་ཟེར་དེ་ལན། དེ་ད་སེམས་བསྐྱེད་ཀྱི་ཆོ་ག་ལས་སངས་རྒྱས་ལ་དམིགས་ནས་མེ་ཏོག་འཐོར་བ་དེ་དགེ་བའི་རྒྱུན་ཆགས་སུ་འབྱུང་བར་མདོ་ལས་གསུངས་ཞེས་གསུངས་པ་དང་དེ་བདེན་པ་རེད་ཟེར་བ། དེ་འདྲ་ཅིག་ཡོད་ཐག་ཆོད་ཡོད་རེད་ཟེར་བ་རེད། དེ་རེད། ཆོས་རྗེ་ས་སྐྱ་པཎྜི་ཏས། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་ལ་འདི་གསུངས། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་ལ་འདི་གསུངས་པ་རེད། ད་ལྟ་དེ། སྤྱིར་སྡོམ་པས་མ་ཟིན་ཡང་། བསོད་ནམས་རྒྱུན་ཆགས་སུ་འབྱུང་བ་འགལ་བ་མེད་དེ། སངས་རྒྱས་ལ་དམིགས་ནས་མེ་ཏོག་གཅིག་ཙམ་ཕུལ་བ་ཡང་བསོད་ནམས་རྒྱུན་ཆགས་སུ་བཤད་པའི་ཕྱིར་རོ་ཟེར་གྱི། ཆོས་རྗེ་ས་པཎ་གསུང་ཐག་ཆོད་རེད་དེ་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་སེམས་བསྐྱེད་ཀྱི་ཆོ་གའི་ནང་དུ་ཨ་ནི་སྡོམ་པ་མེད་ན་ཡང་། སངས་རྒྱས་ལ་དམིགས་ནས་མེ་ཏོག་གཅིག་འཐོར་བ་ལ་ཡང་དགེ་བའི་རྒྱུན་ཆགས། དགེ་བ་རྒྱུན་ཆགས་ཟེར་ན་དགེ་བའི་རྒྱུན་ཨ་ནི་བསམ་གྱིས་མི་ཁྱབ་པ་ཡོང་གི་རེད་ཟེར་མདོ་ལས་གསུངས་ཡོད་རེད་གསུངས་པ་དེ་དང་ཟེར་བ་རེད། གཅིག་བྱས། མཛོད་རང་འགྲེལ་ནང་དུ་རྫས་བྱུང་གི་བསོད་ནམས་བདུན་བྱུང་བ་རེད། རྫས་བྱུང་གི་བསོད་ནམས་བདུན། ཇི་སྲིད་རྫས་དེ་མ་ཞིག་གི་བར་དུ་བསོད་ནམས་ཏེ་དགེ་བ་རྒྱུན་ཆགས་ཏེ་དགེ་བའི་རྒྱུན་བར་མ་ཆད་པར་འབྱུང་ཞེས་གསུངས་པ་སོགས། དེ་ནི་སྡོམ་པ་མེད་ན་ཡང་དགེ་བའི་རྒྱུན་ཡོང་བསྡད་ཅིག་གསུངས་ཡོད་རེད་ཟེར་བ་རེད། དེ་བྱས་ཙང་དེ་ནི་སེམས་བསྐྱེད་ཀྱི་ཆོ་ག་ནས་སྡོམ་པ་མེད་ན་ཡང་དགེ་རྒྱུན་ཡོད་ཟེར་བ་དེ་དང་། མཛོད་རང་འགྲེལ་ནང་དུ་སྡོམ་པ་མེད་ན་ཡང་དགེ་རྒྱུན་ཡོད་ཟེར་བ་དེ་ཚོ་དང་། དེ་ནས་སྡོམ་གསུམ་གྱི་སྡོམ་པ་མེད་ལ་དགེ་རྒྱུན་མེད་ཟེར་བའི་སྡོམ་པའི་དགེ་རྒྱུན་གཉིས་གནས་རྩ་ནས་གཅིག་གི་མ་རེད་ཟེར་བ་རེད། དེ་ནས་སྡོམ་གསུམ་ལས་སྡོམ་པ་མེད་ལ་དགེ་རྒྱུན་མེད་ཟེར་བ་དེ། སྡོམ་པ་མེད་ན་སྡོམ་པའི་དགེ་རྒྱུན་མེད་ཟེར་བ་རེད། གཅིག་པོ་དེ་སྡོམ་པ་མེད་ན་ཡང་དགེ་བའི་རྒྱུན་ཟེར་བ་རེད། འདི་འདྲ་གི་མ་རེད་ཟེར། དེ་དང་སྡོམ་པའི་དགེ་རྒྱུན་ཟེར། དེ་དང་ཟེར་དུས་སེམས་བསྐྱེད་ཀྱི་ཆོ་ག་ནས་སྡོམ་པ་མེད་ན་ཡང་དགེ་བའི་རྒྱུན་ཡོད་རེད་ཟེར་བའི་དགེ་རྒྱུན་དང་གཅིག་བྱས། མཛོད་རང་འགྲེལ་ནང་ལ་སྡོམ་པ་མེད་ན་ཡང་དགེ་བའི་རྒྱུན་ཡོད་རེད་ཞེས་པའི་སྡོམ་པ་མེད་པའི་དགེ་བའི་རྒྱུན་གཉིས་པོ་དེ་དང་། སྡོམ་གསུམ་ནང་ལ་སྡོམ་པ་མེད་ལ་དགེ་རྒྱུན་མེད་ཟེར་བ་ལྟ་བུའི་སྡོམ་པའི་དགེ་རྒྱུན་མེད་པ། སྡོམ་པའི་དགེ་རྒྱུན་གཉིས་པོ་གནས་གཅིག་གི་མ་རེད་ཟེར་བ་རེད། མཛོད་རང་འགྲེལ་ཡིན་ནའི་རེད། སེམས་བསྐྱེད་ཀྱི་ཆོ་ག་ཡིན་ནའི་རེད། སྡོམ་པ་མེད་ན་ཡང་དགེ་རྒྱུན་ཡོད་ཟེར་བ་དེ་དང་། ཨ་ནི་སེམས་བསྐྱེད་ཀྱི་ཆོ་གའི་ནང་དུ། ཨ་ནི་མ་རེད་གོ། སྡོམ་གསུམ་ནང་ལ། སྡོམ་པ་མེད་ན་དགེ་རྒྱུན་མེད་ཟེར་བའི་དགེ་རྒྱུན་དེ། སྡོམ་པའི་དགེ་རྒྱུན་ལ་ཟེར་གྱི་རེད། བྱས་ཙང་དེ་ལྟ་བུའི་སེམས་བསྐྱེད་ཀྱི་ཆོ་ག་ནས་བཤད་པའི་དགེ་རྒྱུན་དང་གཅིག། མཛོད་རང་འགྲེལ་ནས་བཤད་པའི་དགེ་རྒྱུན་དང་གཉིས་བཅས་དེ་ལྟ་བུའི་དགེ་རྒྱུན་དང་སྡོམ་གསུམ་གྱི་སྡོམ་པའི་དགེ་རྒྱུན་གཉིས་པོ་གནས་མི་གཅིག་ཟེར་བ་རྩ་ནས་འདྲ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། སྡོམ་པའི་དགེ་རྒྱུན་ནི་སྡོམ་གསུམ་ལས་སྡོམ་པ་མེད་ལ་དགེ་རྒྱུན་མེད་ཟེར་བ་ལྟ་བུའི་སྡོམ་པའི་དགེ་རྒྱུན་དེ། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་གི་རྒྱུར་གྱུར་པའི་དགེ་རྒྱུན་ལ་ཟེར་གྱི་རེད་ཟེར་བ་རེད། དེ་འདྲ་དེ་སྡོམ་པ་མེད་པའི་གང་ཟག་ལ་ཡོད་དགོས་རེད་མ་གཏོགས་སྡོམ་པ་རྩ་ནས་མེད་ན་མེད་ཐག་ཆོད་རེད་དེ་ཡོད་རེད། གཅིག་ཤོས་ཟེར་ན་དེ་རེད། ག་སོ་རེད། དེ་ནས་སེམས་བསྐྱེད་ཆེན་པོའི་ཆོ་ག་ནས་བྱུང་བའི་དགེ་རྒྱུན་དེ་དང་། མཛོད་རང་འགྲེལ་ནས་བྱུང་བའི་དགེ་རྒྱུན་དེ་ཚོ་དེ་ནས་བར་མའི་དགེ་བའི་རྒྱུན་རེད་ཟེར་བ་རེད། བར་མའི་ཟེར་དུས་ཆད་སོང་ཡིན་ས་རེད། བར་མའི་ཟེར་དུས་བར་མའི་གི་སྡོམ་པ་མེད་པའི་གང་ཟག་གི་རྒྱུད་ཀྱི་དགེ་བ་དེ་ཚོ་ལ་བར་མའི་དགེ་བ་ཟེར་གི་རེད་བ། དེ་ལ་བར་མའི་དགེ་བའི་རྒྱུན་རེད་ཟེར་བ་བྱས་ཙང་འདྲ་གི་མ་རེད་ཟེར་བ་རེད། འདི་རེད་ད། ཁོ་ཐག་ཆོད་འདྲ་པོ་རེད་དེ། འདི་དོགས་པ་སྐྱེ་དགོས་ཀྱི་རེད་བ། སྡོམ་གསུམ་སླེབས་ཡོང་དུས་གང་ལ་ཨ་ནི་སྡོམ་པ་མེད་ལ་དགེ་རྒྱུན་མེད་ཟེར་ཏེ་ང་ཚོ་སྟབས་བདེ་པོ་བྱས་ནས་འགྲོ་སོང་བ་རེད་དེ། ཨ་ནི་ད་ལྟའི་དེ་དྲི་བ་དེ་བྱུང་ན་ཨ་ནི་མ་འདྲེས་པའི་ཁྱད་པར་ཅིག་བྱུང་དུས། སྡོམ་གསུམ་ནང་ལ་སྡོམ་པ་མེད་ལ་དགེ་རྒྱུན་མེད་ཟེར་བ་འདི། སྡོམ་པ་མེད་ན་སྡོམ་པའི་དགེ་རྒྱུན་ཡོད་མ་རེད་ལབ་པ་རེད། སེམས་བསྐྱེད་ཀྱི་མཆོད་པའི་ནང་ལ་སྤྱིར་བཏང་ནས་སྡོམ་པ་མེད་ན་ཡང་བར་མའི་དགེ་བའི་རྒྱུན་ཡོང་ཆོག་གི་རེད་ཞེས་པའི། དེ་ནས་བར་མའི་དགེ་བའི་རྒྱུན་དང་སྡོམ་པའི་དགེ་བའི་རྒྱུན་གཉིས་དེ་ཁ་ཁ་རེད་ཟེར་བ་རེད། བྱས་ཙང་། སྡོམ་པའི་དགེ་བའི་རྒྱུན་དེ་ཐར་པའི་རྒྱུར་ཆགས་འགྲོ་གི་རེད། བར་མའི་དགེ་བའི་རྒྱུན་དེ། མཐོ་རིས་ཀྱི་རྒྱུ་ཆགས་ཀྱི་མ་གཏོགས་ཐར་པའི་རྒྱུ་ལ་འགྲོ་གི་མ་རེད། ཨ་ནི་འདྲ་གི་མ་རེད་ཟེར་བ་རེད། ད་འདིའི་སྐབས་སུ་པཎ་ཆེན་རིན་པོ་ཆེ་ཁོ་རང་གིས་བྲི་དགོས་པའི་རྒྱུ་མཚན། མ་བྲིས་པའི་ཉེས་པ་དངོས་ལན་གསུམ་བཤད་ཀྱི་འདུག་བ། འདིའི་སྐབས་སུ། འདི་བཤད་ཀྱི་རེད། ད་ནི་དངོས་ལན་གསུམ་བཤད་པ་ཡིན་དུས་ཨ་ནི་འདི་ལ་བྲིས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར། བྲིས་པའི་རྒྱུ་མཚན་སྡོམ་གསུམ་ནང་ལ་རབ་བྱུང་མིན་ལ་མཁན་པོ་མེད། དབུ་མ་བསྐུར་ལ་བླ་མ་མེད། སྡོམ་པ་མེད་ལ་དགེ་རྒྱུན་མེད་གསུངས་པ་ཡིན་དུས། ཨ་ནི་དངོས་བསྟན་དེ་ཚོའི་ལ་བསམ་ནས་དྲི་བ་བཏང་པ་ཡིན་ཟེར། གསལ་པོ་གང་ཡོད་མ་རེད། རབ་བྱུང་མིན་ལ་མཁན་པོ་མེད་ཟེར་ན་གསལ་པོ་ཡང་མེད་དེ་མཁན་ཅིག་དབུ་མ་བསྐུར་ལ་བླ་མ་མེད་ཟེར་ན་དེ་ཡང་གསལ་པོ་མེད་དེ་མཁན་ཅིག་སྡོམ་པ་མེད་ལ་དགེ་རྒྱུན་མེད་ཟེར་ན་དེ་ཡང་གསལ་པོ་མེད་དེ་མཁན་ཅིག་ཡིན་དུས། ཨ་ནི་མཐའ་དཔྱད་པའི་ཆེད་དུ་དྲི་བ་ཅིག་གཏོང་དགོས་ཐུག་སོང་། དྲི་བའི་རྒྱུ་མཚན་འདི་ཡིན་ཟེར་བ་རེད། མ་བྲིས་ན་སྐྱོན་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། ཨ་ནི་རབ་བྱུང་མིན་ལ་མཁན་པོ་མེད་ཟེར་དུས། མ་བྲིས་ན་རང་ཆ་བཞག་རབ་བྱུང་མིན་ལ་མཁན་པོ་མེད་ཟེར་དུས། ཨ་ནི་དེ་རེད། ག་སོ་རེད། མ་བྲིས་ན་གཡུག་བཞག་པ་ཡིན་ན། ཨ་ནི་ད། བསྙེན་རྫོགས་ཀྱི་མཁན་པོ་འབྱུང་བར་བྱ་བ་ལ། བསྙེན་རྫོགས་ཀྱི་མཁན་པོ། དགེ་སློང་གི་མཁན་པོ། དགེ་སློང་གི་མཁན་པོ་ཡོང་བར་བྱ་བ་ལ། མཐའ་གཅིག་ཏུ་དགེ་སློང་དེ་དགེ་སློང་མ་གྲུབ་སྔོན་དུ་དགེ་ཚུལ་ཡིན་དགོས་པའི་ཁྱབ་པ་ཅིག་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། ག་རེ་ཟེར་ན། ད་ཉེས་མེད་ཕུན་ཚོགས་ཀྱི་དབང་དུ་བྱས་པ་ཡིན་ན་ད། དགེ་ཚུལ་སྔོན་དུ་འགྲོ་དགོས་རེད་དེ། སྐྱེ་ལ་ཉེས་བྱས་ཀྱི་དབང་དུ་བྱས་པ་ཡིན་ན། དེ་ནི་དགེ་སློང་མ་གྲུབ་སྔོན་དུ་དགེ་ཚུལ་སྒྲུབ་དགོས། དགེ་ཚུལ་མ་གྲུབ་ནས་དགེ་སློང་ཤཱཀྱ་སྒྲུབ་པ་བཅས་ཡོང་གི་ཡོད་རེད། ཅེས་ཡོང་གི་རེད་བ། བྱས་ཙང་ད་ལྟ་ཡིན་དུས། མ་བྲིས་ན་དེ་ནི་དགེ་ཚུལ་རྩ་ནས་མ་བཅད་པའི། དགེ་ཚུལ་རྩ་ནས་མ་བཅད་པའི་དགེ་སློང་ལ། དེ་ནི་དགེ་སློང་གི་སྡོམ་པ་གནང་མཁན་གྱི་མཁན་པོ་རྩ་ནས་རག་གི་མ་རེད་ཟེར་བ་ལྟ་བུའི་དོགས་པ་ཅིག་སླེབས་བསྡད་ཀྱི་རེད་ཟེར་བ་རེད། མ་བྲིས་ན་སྤྱིར་བཏང་རབ་བྱུང་མིན་ལ་མཁན་པོ་མེད་ཟེར་བ། ད་དེ་ནི་དབུ་མ་བསྐུར་ལ་བླ་མ་མེད་ཟེར་བ་དུས། འདི་ལ་དེ་ནས་དྲི་བ་མ་བཏང་ནས་མ་བྲིས་གཡུག་བཞག་པ་ཡིན་ན། དབང་མ་བསྐུར་ན་རྒྱུད། རྩ་རྒྱུད་བརྟག་གཉིས་ལྟ་བུའི་རྒྱུད། ལམ་འབྲས་ལྟ་བུའི་མན་ངག་ག་ཚོད་བཤད་པ་ཡིན་ན་ཡང་བཤད་ས་དེ་གི་བླ་མ་ཆགས་ཀྱི་མ་རེད་བསམ་པ་ལྟ་བུའི། ཨ་ནི་ཡང་དེ་ནས་དེ་ག་སོ་རེད། ད་དེ་ནས་དོགས་པ་ཅིག་སླེབས་བསྡད་ཀྱི་རེད་ཟེར་བ་རེད། ད་དེ་ནས་སྡོམ་པ་མེད་ལ་དགེ་རྒྱུན་མེད་ཟེར་བ་དང་མ་བྲིས་གཡུག་བཞག་པ་ཡིན་ན། དེ་ནས་སྡོམ་པ་མེད་ན། དེ་ནས་དེ་ལབ་བཞག་པ་ན་དེ་ནས། སྡོམ་པ་མེད་ན་དགེ་རྒྱུན་མེད་པའི་ཁྱབ་པ་འདྲ་ཅིག་ཁས་བླངས་སོང་དུས། ཨ་ནི་སེམས་བསྐྱེད་ཆེན་པོ་དང་སེམས་བསྐྱེད་ཆེན་པོའི་ཆོ་ག་དང་འགལ་འགྲོ་བའི་དོགས་པ་དེ་མུ་མཐུད་ནས་བསྡད་བསྡད་ཀྱི་རེད་ཟེར་གྱི་རེད། ཨ་ནི་སྡོམ་པ་མེད་ལ་དགེ་རྒྱུན་མེད་ཟེར་བ་ལྟ་བུ་དེ་ལ་སྐད་ཆ་མ་དྲིས་ན། ཨ་ནི་སྡོམ་པ་མེད་ན་དགེ་རྒྱུན་མེད་ཤག་བྱས། མེད་ཤག་བྱས་ནས་ཁྱབ་པ་ཁས་བླངས་ཏེ་སེམས་བསྐྱེད་ཆོ་ག་དང་འགལ་འགྲོ་བའི་དོགས་པ་དེ་རང་འཇགས་མུ་མཐུད་ནས་ལྷག་བསྡད་ཀྱི་རེད་ཟེར་གྱི་རེད། ད་འདི་མ་བྲིས་པའི་སྐྱོན་རེད། ད་དངོས་གནས་གནོད་བྱེད་ག་རེ་བྱེད་ཀྱི་ཡིན་པ་ཟེར་དུས། དེ་ནས་རབ་བྱུང་མིན་ལ་མཁན་པོ་མེད་ཟེར་བ་དེའི་དོན་དག་དེ། རབ་བྱུང་དང་བསྙེན་རྫོགས་མ་ཡིན་པ་ལ། དེ་ནས་གྲྭ་པ་དང་མེད་དེ་རེད་བ། ག་སོ་རེད། ད་ག་སོ་རེད། འདི་གྲྭ་པ་དེ་གྲྭ་པ་མ་ཡིན་པ་ལ། འདི་རེད་ག་སོ། རབ་བྱུང་དང་བསྙེན་རྫོགས་མ་ཡིན་པ་ལ་མཁན་པོ་མེད་ཟེར་བའི་དོན་དག་བཤད་ཀྱི་ཡོད་རེད་ཟེར་བ་རེད། དེ་རབ་བྱུང་མིན་ལ་མཁན་པོ་མེད་ཟེར་བ་དེ། སྤྱིར་དབང་བསྐུར་ཙམ་ཐོབ་མ་མྱོང་བ་ལ་གསང་སྔགས་ཀྱི་བླ་མ་མེད་ཞེས་པའི་དོན་དག་བཤད་རྒྱུ་ཡིན་པ་ལ། དབང་མ་བསྐུར་ལ་བླ་མ་མེད་ཞེས་པའི་དོན་དག་བཤད་པ་རེད་ཟེར་བ་རེད། དེ་ནས་སྐྱབས་འགྲོའི་སྡོམ་པ་མེད་པ་ལ་སྐྱབས་འགྲོའི་སྡོམ་པ་མེད་ན། ཐར་པའི་རྒྱུར་གྱུར་པའི་དགེ་བ་རྒྱུན་མ། ཐར་པའི་རྒྱུར་གྱུར་པའི་དགེ་བ་མུ་མཐུད་ནས་དགེ་བའི་རྒྱུན་འདྲ་བོ་དེ་ཡོང་གི་མ་རེད་ཞེས་པའི་གོ་རྒྱུ་ཡིན་པ་ལ། སྡོམ་པ་མེད་ལ་དགེ་རྒྱུན་མེད་གསུངས་པ་རེད་ཟེར། སྐྱབས་འགྲོའི་སྡོམ་པ་མེད་ན་དེ་ནི་ཐར་པའི་རྒྱུ་བྱེད་མཁན་གྱི་དགེ་བའི་རྒྱུན་དེ་ཡོང་གི་མ་རེད་ཅེས་གསུང་གི་ཡིན་པ་ལ། ཨ་ནི་སྡོམ་པ་མེད་ལ་དགེ་རྒྱུན་མེད་ཅེས་གསུངས་པ་རེད་ཟེར་བ། ད་གཅིག་པ་རེད། ད་ཀུན་མཁྱེན་གྱིས། དེ་ནས་ཀུན་མཁྱེན་གྱིས་ བྱང་ཆུབ་ཀྱི་རྒྱུར་གྱུར་པའི་དགེ་རྒྱུན་ཟེར་གསུངས་པ་རེད། དེ་ནས་པཎ་ཆེན་རིན་པོ་ཆེ་ཐར་པ་ཆ་མཐུན་གྱི་དགེ་བའི་རྒྱུན་དགེ་བ་རྒྱུན་ཆགས་ཡོད་མ་རེད་གསུངས་པ་རེད། ད་ནི་བབས་ས་གཅིག་ལ་བབས་སོང་བ་རེད། སྡོམ་པ་མེད་ལ་དགེ་རྒྱུན་མེད་ཟེར་བ་དེ་ཀུན་མཁྱེན་གྱི་སེམས་བསྐྱེད་ཆོ་ག་དང་མི་འདྲ། འདི་བྱང་ཆུབ་ཀྱི་རྒྱུར་གྱུར་པའི་དགེ་བའི་རྒྱུན་ལ་ཟེར་གསུངས་ཡོད་རེད། པཎ་ཆེན་རིན་པོ་ཆེ་གིས་ད་ལྟ་དེ། སྡོམ་པ་མེད་ལ་དགེ་རྒྱུན་མེད་ཟེར་བའི་སྡོམ་གསུམ་ལ་གསུང་རྒྱུ་དེ། སྐྱབས་འགྲོའི་སྡོམ་པ་མེད་མཁན་གང་ཟག་གཅིག་ལ། དེ་ནི་ཐར་པའི་རྒྱུར་གྱུར་པའི་དགེ་བ་རྒྱུན་ཆགས་པ་ཡོད་མ་རེད་ཅེས་གསུངས་པ་རེད། དེ་ནི་ད་བབས་ས་འདྲ་པོ་དེ་ག་ལ་གང་འཚམ་གཅིག་པ་འདྲ་བབས་སོང་བ་རེད། འོ་དེ་རེད། དྲི་བ་75པ། ད་དྲི་བ་76པ། ཕྱག་རྒྱ་བཞི་པ་ཞེས་བྱ་བའི་བསྟན་བཅོས་བོད་ན་བཞུགས་པ་འདི་ཀླུ་སྒྲུབ་རྐྱང་ནས་མ་མཛད་པར་ལོ་ཆེན་སོགས་ཀྱིས་བཤད་དེ་ཅི། དྲིས་པ་རེད། དྲིས་པའི་གཞི་འདྲ་པོ་དེ། སྡོམ་གསུམ་ནང་ལ་འཕགས་པ་ཀླུ་སྒྲུབ་ཉིད་ཀྱིས་ཀྱང་ཕྱག་རྒྱ་བཞི་པ་ལ་འདི་སྐད་གསུངས་ཟེར་ནས། དེ་ནས་སྡོམ་གསུམ་དངོས་བསྟན་ལ་ཕྱག་རྒྱ་བཞི་པ་ཟེར་བའི་བསྟན་བཅོས་དེ་ཀླུ་སྒྲུབ་ཀྱིས་རྩོམ་ཤག་ཤག་བྱས་ནས་ཨ་ནི་གསུང་གི་ཡོད་རེད། འཕགས་པ་ཀླུ་སྒྲུབ་ཉིད་ཀྱིས་ཀྱང་ཕྱག་རྒྱ་བཞི་པར་འདི་སྐད་གསུངས་ཟེར་དུས། ཨ་ནི་ཀླུ་སྒྲུབ་ཀྱིས་ཕྱག་རྒྱ་བཞི་པ་ཞེས་པའི་བསྟན་བཅོས་དེ། དེ་ནས་ཀླུ་སྒྲུབ་ཀྱིས་མཛད་པ་ནང་བཞིན་གྱིས་གསུངས་སོང་བ་རེད། ཨ་ནི་དེ་ལ་དྲི་བ་བཏང་བ་རེད། ཕྱག་རྒྱ་བཞི་པ་ཞེས་བྱ་བའི་བསྟན་བཅོས། དེ་ནས་ཕྱག་རྒྱ་བཞི་པ་ཞེས་བྱ་བའི་བསྟན་བཅོས་བོད་ན་ད་ལྟ་བསྟན་འགྱུར། བོད་ན་ད་ལྟ་བཞུགས་པ་འདི་ཀླུ་སྒྲུབ་ཀྱིས་མ་མཛད་པའི་བསྟན་བཅོས་ཅིག་རེད་ཟེར་ནས་ལོ་ཆེན་ཏེ། འགོས་ལོ་ཙཱ་བ་དང་ཕོ་བྲང་ཞི་བ་འོད་དང་ཕོ་བྲང་ཞི་བ་འོད་ལ་སོགས་པ་རྣམས་ཀྱིས་བཤད་པ་དེ་ཅི་ཟེར་དྲི་བ་བཏང་བ་རེད། སྡོམ་གསུམ་ནང་ན་ནི་ཕྱག་རྒྱ་བཞི་པ་ཞེས་པའི་བསྟན་བཅོས་དེ་ཀླུ་སྒྲུབ་ཀྱིས་མཛད་པ་རེད་གསུངས་འདུག་ཨ་ནི་ད་ལྟ་བོད་ལ་ཡོད་བསྡད་པའི་ཕྱག་རྒྱ་བཞི་པ་ཟེར་མཁན་དེ་ཀླུ་སྒྲུབ་ཀྱིས་མ་མཛད་པ་རེད་ཟེར་ན། ཨ་ནི་ཕོ་བྲང་ཞི་བ་འོད་དང་འགོས་ལོ་ཆེན་ལ་སོགས་པ་ནས་གསུང་གི་འདུག་ཨ་ནི་དེ་དང་འགལ་འགྲོ་གི་མ་རེད་པས་ཟེར་དྲི་བ་བཏང་བ་རེད། ཅེས་རེ་བ་དང་ཕྱག་རྒྱ་བཞི་པ་བྱས་ཏེ་དྲིས་པའི་གཞི་འདྲ་བོ་དང་འདི་རེད། སྡོམ་པ་མེད་ལ་མ་རེད་ག་ས་འཕགས་པ་ཀླུ་སྒྲུབ་ཉིད་ཀྱིས་ཀྱང་ཕྱག་རྒྱ་བཞི་པར་འདི་སྐད་གསུངས་ཟེར། འདིའི་སྟེང་དུ་དྲིས་པའི་གཞི་ཀྱང་གསུངས་པ་རེད། ཨ་ནི་སྡོམ་གསུམ་གྱི་གཞུང་གི་ནང་ལ་ཕྱག་རྒྱ་བཞི་པ་ཞེས་པའི་བསྟན་བཅོས་དེ་ཀླུ་སྒྲུབ་ཀྱིས་མཛད་པ་ཡིན་ཤག་བྱས་ནས་མཛད་པའི་ད་མཛད་པ་ཡིན་ཤག་བྱས་ནས་གསུངས་བཞག་པ་རེད་བ། དེ་ལ་ཁོང་གིས་འདི་གསུངས་པ་རེད། སྡོམ་གསུམ་ནང་ལ་ཕྱག་རྒྱ་བཞི་པ་ཞེས་བྱ་བའི་བསྟན་བཅོས་ད་ལྟ་བོད་ན་བཞུགས་པ་འདི་ཀླུ་སྒྲུབ་ཀྱིས་མཛད་པ་ཡིན་ཤག་བྱེད་ཀྱི་འདུག་སྟེ། འདི་ཀླུ་སྒྲུབ་ཀྱིས་མ་མཛད་པ་རེད་ཅེས་ལོ་ཆེན་འགོས་དང་ཕོ་བྲང་ཞི་བ་འོད་སོགས་ཀྱིས་སྔགས་ལོག་སུན་འབྱིན་ནང་ལ་བཤད་པ་དེ་ག་རེ་རེད་དྲིས་པ་རེད། ཅེས་པའི་ལན། ལོ་ཆེན་གྱིས་དེ་ལྟར་བཤད་མ་བཤད་གང་ཡང་ཁོ་བོས་མ་མཐོང་མོད་ཟེར་དུས། ད་ལོ་ཆེན་གྱིས་ཟེར་ལོ་ཆེན་དེ་འདི་རེད། དེ་པཎ་ཆེན་ཁོ་རང་གིས་གསུང་གི་འདུག་ལ། མཁན་རིན་པོ་ཆེས་གསུང་འདུག་སྤྲུལ་སྐུ་རིན་པོ་ཆེས་གསུང་འདི་ལོ་ཆེན་དེ་འགོས་ལོ་ལ་ཟེར་དགོས་རེད་གསུང་འདུག་ཏན་ཏན་རེད། འགོས་ལོ་ཙཱ་བ་རང་རེད། ཨ་ནི་ལོ་ཆེན་གྱིས་ཟེར་དུས་ལོ་ཆེན་གྱིས། ཕྱག་རྒྱ་བཞི་པའི་བསྟན་བཅོས་དེ། ལོ་ཆེན་གྱིས་དེ་ལྟར་བཤད་མ་བཤད་གང་ཡང་ཁོ་བོས་མ་མཐོང་མོད་དེ། ཕྱག་རྒྱ་བཞི་པའི་བསྟན་བཅོས་དེ། དེ་ནི་ཀླུ་སྒྲུབ་ཀྱིས་མ་མཛད་པ་རེད་ཅེས་ལོ་ཆེན་གྱིས་བཤད་པ་དང་མ་བཤད་པའི་རྣམ་གཞག་སྐོར་གྱི་གཞུང་དེ་འདྲའི་བསྟན་བཅོས་རྩོམ་པ་པོ་ཀུན་མཁྱེན་ཆེན་པོ་ཁོ་བོས་མཐོང་མ་སོང་གསུངས་པ་རེད། དེ་ནི་ཕྱག་རྒྱ་བཞི་པའི་བསྟན་བཅོས་ཟེར་མཁན་དེ་ཀླུ་སྒྲུབ་ཀྱིས་མཛད་ཡོད་རེད། མཛད་པ་རེད་ཅེས་ཟེར་བའི་ལོ་ཆེན་གྱི་གསུང་གི་དཔེ་ཆ་དེ་འདྲའི་ངས་མཐོང་མ་སོང་། ཨ་ནི་ཕྱག་རྒྱ་བཞི་པ་ཞེས་པའི་བསྟན་བཅོས་དེ་ཨ་ནི་ཀླུ་སྒྲུབ་ཀྱིས་མཛད་པ་ཅིག་མ་རེད་ཅེས་ནས་ཟེར་བའི་ལོ་ཆེན་གྱི་གཞུང་དེ་འདྲའི་ངས་མཐོང་མ་སོང་གསུངས་འདུག་མཐོང་མ་སོང་གསུངས་འདུག་ཅེས་དང་། ཡིན་ན་ཡང་ད་ཁྱེད་ཀྱིས་མཐོང་ལབ་ཀྱི་ཡོད་རེད་ཟེར། ཁྱེད་ཀྱིས་མཐོང་བ་ནང་བཞིན་བཤད་པ་རེད། ཁྱེད་ཀྱིས་མཐོང་བ་གསུངས་པ་རེད་དེ། དེ་ཡང་གཅིག་བྱས་ན་ད་ཡིན་སྲིད་ཀྱི་རེད་ཟེར། དཔེ་ཆ་ངའི་ལག་པ་ལ་རག་མ་སོང་གསུང་གི་ཡོད་རེད། མདོར་ན་དཔེ་ཆ་དེ་ངའི་ལག་པ་སླེབས་མ་སོང་གསུངས་པ་རེད། ཡིན་ན་ཡང་ཁྱེད་ཀྱི་དཔེ་ཆ་དེ་ལག་པ་སླེབས་ནས་ཨ་ནི་ལོ་ཆེན་གྱིས་དེ་རེད་མི་འདུག་ཅེས་ནས་ལོ་ཆེན་གྱི་གསུང་ལ་དེ་ནི་ཕྱག་རྒྱ་བཞི་པ་དེ་ཀླུ་སྒྲུབ་ཀྱིས་མཛད་པ་ཅིག་མ་རེད་ཞེས་ནས་གསུངས་པ་ཅིག་འདུག་ཟེར་ལབ་ཀྱི་འདུག་ཨ་ནི་དེ་ལོ་ཆེན་གྱིས་གསུངས་བཞག་ཟེར་ནས་ཁྱེད་ལབ་ཀྱི་འདུག་ཟེར། ཡིན་ན་ཡང་ཁྱེད་ཀྱིས་གསུངས་པའི་ལུང་ཁུངས་འདི་ལ་ངེས་པ་ཅིག་མེད་དེ་ཟེར་དུས། ཁྱེད་ཀྱིས་དེ་དང་དེ་ནས་གསུངས་ཞེས་པའི་ལུང་ཁུངས་སྨོས་པ་འདི་ལ་ཐམས་ཅད་དེ་ལྟར་ངེས་པ་ཅན་ཡིན་པས་ཁྱབ་པ་མི་འདུག་ཟེར། གསུངས་བཞག་ལབ་ཚད་ཐམས་ཅད་ གཅིག་ནས་གསུངས་བཞག་གཉིས་ནས་གསུངས་བཞག་ཟེར་ན་གསུངས་ས་དེ་ཚོའི་ནང་ལ་ཁྱེད་ཀྱིས་ལབ་པ་ནང་བཞིན་ཡོད་པའི་ཁྱབ་པ་མི་འདུག་ཟེར་བ་རེད། ངས་དཔེར་བརྗོད་ཅིག་བཤད་ཀྱི་ཡིན་ཟེར་བ་རེད། དཔེར་ན། སྔོན་དུ་ཁྱེད་རང་གིས་བྱང་ཆུབ་སེམས་འགྲེལ་ནང་ལ་དོན་དམ་སེམས་བསྐྱེད་ཆོ་གས་བླངས་པ་བཤད་པ་ཡོད་ཅེས་གསུངས་འདུག་བ། འདི་དོན་དམ་བྱང་ཆུབ་སེམས་འགྲེལ་ནང་ལ་ཡོད་སྐོར་ཡོད་མ་རེད་ཟེར་བ། ཁྱེད་རང་གིས་སྔས་མ་ལབ་ཡིན་པ་ཟེར་བ། དོན་དམ་སེམས་བསྐྱེད་ཀྱི་ཆོ་ག་དེ་ནས་དོན་དམ་སེམས་བསྐྱེད་ལ་ཆོ་ག་ཡོད་པ་དང་། དོན་དམ་སེམས་བསྐྱེད་ཆོ་གས་བླངས་པ་གཅིག་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ལ་གསུངས་ཡོད་ཟེར་ན་ཁྱེད་རང་སྔར་བཤད་པ་ལབ་ཡིན་པ། སྔར་ལབ་ན་ཡང་ལབ་པ་ནང་བཞིན་གྱི་བྱང་ཆུབ་སེམས་འགྲེལ་ལ་ཡོད་མ་རེད། དེ་ཁྱེད་ལབ་པ་ལ་ཡིད་ཆེས་ཞེ་དྲག་མི་འདུག་ཟེར་བ་རེད། གཅིག་རེད། ཨ་ནི་དེ་དྲི་བ་དེ་རེད། སྔས་མ་དེ་རེད་བ། ད་ནང་བཞིན་དྲི་བ་59པའི་སྐབས་སུ་ཡང་ཁྱེད་རང་གཅིག་བཤད་ཀྱི་འདུག་ཟེར་བ། གསང་བ་སྤྱི་རྒྱུད་ནང་སློབ་མ་གཉིས་དང་བཞི་ལ་སོགས་པ་ཟུང་དུ་གྱུར་པ་ལ་ཡང་དཀྱིལ་འཁོར་དུ་འཇུག་པ་དབང་བསྐུར་ན་འགྲིག་གི་རེད། དེ་གསང་བ་སྤྱི་རྒྱུད་ལ་གསུངས་འདུག་ཟེར་ལབ་པ་དེ་ཡང་གསང་བ་སྤྱི་རྒྱུད་ན་དེ་ནང་བཞིན་ཡོད་མ་རེད་ཟེར། བྱས་ཙང་ཁྱེད་རང་གསུངས་འདུག་གསུངས་འདུག་ལབ་ན། ཁྱེད་ལ་དེ་ཙམ་གྱི་ཡིད་ཆེས་བྱེད་པའི་གནས་འདྲ་པོ་ཅིག་སླེབས་ཀྱི་མི་འདུག་གསུངས་འདུག་སྔར་ཡང་ཁྱེད་ཀྱིས་གསུངས་བཞག་ཟེར་ལབ་ན་ཡང་རྩེ་ག་འགྲོ་དུས་གསུངས་ཡོད་མ་རེད་ཟེར་བ་རེད། རེད། ད་གལ་སྲིད་ལོ་ཆེན་གྱིས་གསུངས་པ་ཡིན་ན་ཧ་ལས་མཁན་ཡོད་མ་རེད་ཟེར་བ། གལ་སྲིད་ཕྱག་རྒྱ་བཞི་པའི་བསྟན་བཅོས་དེ་ཀླུ་སྒྲུབ་ཀྱིས་མ་མཛད་པ་རེད་ཅེས་ལོ་ཆེན་སོགས་ཀྱིས་བཤད་དུ་ཆུག་ན་ཡང་ལོ་ཆེན་སོགས་ཀྱིས་བཤད་ཡོད་པའི་དབང་དུ་བྱས་ན་ཡང་དེ་ཧ་ལས་མཁན་ཡོད་མ་རེད་ཟེར་བ་རེད། ལོ་ཆེན་ཐམས་ཅད་མཁྱེན་པ་ནི་མ་རེད། ལོ་ཆེན་ཁོ་རང་ནོར་སྲིད་ཀྱི་རེད་ཟེར་བ་རེད། དེའི་ལན་ལ་ད་ལན་ག་འདྲ་སྤྲད་ཡིན་པ་ཟེར་ན་འདི་ལ་ལན་ལས་སླ་པོ་རེད། ག་རེ་ཟེར་ན་ཕྱག་རྒྱ་བཞི་པའི་བསྟན་བཅོས་དེ་ཆོས་ཅན། ཀླུ་སྒྲུབ་ཀྱིས་མ་མཛད་པ་ལོ་ཆེན་གྱིས་མཛད། ལོ་ཆེན། ཁྱེད་རང་གི་ཐལ་འགྱུར་འདི་བར་ཕར་རྡོ་ལྷིག་གིས་བསྡུ་ན་པཎ་ཆེན་ཁྱེད་རང་གི་ཐལ་འགྱུར་འདི་རེད་བ་ཟེར་བ་རེད། ཕྱག་རྒྱ་བཞི་པ་ཞེས་བྱ་བའི་བསྟན་བཅོས་ཆོས་ཅན། ཀླུ་སྒྲུབ་ཀྱིས་མ་མཛད་པར་ཐལ། མ་མཛད་པར་ལོ་ཆེན་གྱིས་གསུངས་པའི་ཕྱིར་ཟེར་ལབ་ཡས་ཡིན་པ་ཟེར་བ་རེད། དེ་ལ་མགོ་མཚུངས་བཏང་ཆོག་གི་རེད་ཟེར་བ་རེད། ཕྱག་རྒྱ་བཞི་པ་ཞེས་བྱ་བའི་བསྟན་བཅོས་ད་ལྟ་བོད་ན་བཞུགས་པ་འདི་ཀླུ་སྒྲུབ་རང་གིས་མཛད་པ་ཡིན་པར་ཆོས་རྗེ་ས་པཎ་སོགས་ཀྱིས་བཤད་པ་དེ་ཅི་ཡིན་ལབ་ན། དེ་ནི་གཅིག་པ་གཅིག་རྐྱང་རེད། དེ་ནས་ཁྱོད་རང་གི་ཕྱག་རྒྱ་བཞི་པའི་བསྟན་བཅོས་ཆོས་ཅན། ཀླུ་སྒྲུབ་ཀྱིས་མ་མཛད་པར་ཐལ། ལོ་ཆེན་གྱིས་མ་མཛད་པར་གསུངས་པའི་ཕྱིར་ལབ་ན། ཕྱག་རྒྱ་བཞི་པའི་བསྟན་བཅོས་ཆོས་ཅན། ཀླུ་སྒྲུབ་ཀྱིས་མཛད་པར་ཐལ། ཀླུ་སྒྲུབ་ཀྱིས་མཛད་པར་ས་པཎ་སོགས་ཀྱིས་གསུངས་པའི་ཕྱིར། ཞེས་པ་འདི། ཞེས་པའི་ལན་འདི་ཨ་ནི་ཁྱོད་རང་གི་དྲི་བ་འདི་ལ་དངོས་སུ་ལན་ཐོབ་འགྲོ་གི་རེད་ཟེར་བ་རེད། འདི་འདྲའི་རིགས་ཅན་ལ་ཟེར་ན་ད་དྲི་བ་འདི་འདྲ་བའི་རིགས་ཅན་ལ་མ་རེད། ག་སོ་འདི་འདྲའི་རིགས་ཅན་ལ་ཟེར་ན་ཆོས་རྗེ་ས་སྐྱ་པཎྜི་ཏས་བོད་དེ་བཀའ་བསྡུ་བཞི་པ་མཛད་མཁན་ཅིག་རེད། བཀའ་བསྡུ་བཞི་པ་མཛད་པར་བྱེད་པ་ལ་བསྟན་པ་ལ་དག་ཐེར་བྱེད་དགོས་རེད། བསྟན་པ་ལ་དག་ཐེར་བྱེད་པར་བྱེད་པ་ལ་ཨ་ནི་འགྲིག་མ་འགྲིག་དང་ཆོས་དང་ཆོས་མིན་གྱི་རྣམ་གཞག་བྱང་ཆུབ་དགོས་ཀྱི་རེད། བྱས་ཙང་ཆོས་དང་ཆོས་མ་ཡིན་པ། དེ་ནས་བསྟན་བཅོས་དག་པ་དང་མ་དག་པ། རྩོམ་པ་པོ་མཚན་ལྡན་གྱི་རྩོམ་པ་ཡིན་པ་དང་མ་ཡིན་པ་འདི་འདྲ་བའི་རིགས་ཅན་ལ་ཆོས་རྗེ་ས་སྐྱའི་པཎྜི་ཏའི་ཐུགས་རྒྱུད་ལོ་ཆེན་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱིས་ཆེ་གི་རེད་ཟེར་བ། བྱས་ཙང་ལོ་ཆེན་གྱིས་མ་མཛད་པར་གསུངས་ཡོད་པའི་དབང་དུ་བྱས་ན་ཡང་ཧ་ལས་ག་རེ་ཡོད་རེད་ཟེར་བ་རེད། འདི་རེད། ག་རེ་ཟེར་ན་ལོ་ཆེན་གྱིས་བཤད་པ་ཧ་ལས་གལ་ཡོད་མ་རེད། ད་འདི་རེད་བ། ཀུན་མཁྱེན་གྱིས་ལོ་ཆེན་གྱིས་དེ་ལྟར་བཤད་མ་བཤད་གང་ཡང་ཁོ་བོས་མ་མཐོང་མོད་གསུངས་འདུག་འདི་ལོ་ཆེན་གྱིས་མ་མཛད་པ་རེད་གསུངས་དཔེ་ཆ་ལག་པ་སླེབས་མ་སོང་ཟེར་བ་རེད། ཨ་ནི་ཁྱེད་རང་ལག་པ་སླེབས་ནས་ཨ་ནི་ལག་པ་སླེབས་ཤག་བྱས་ནས་དེ་འདྲ་ལབ་ཀྱི་འདུག་བ་ཟེར། ལབ་ན་ཡང་མཚམས་མཚམས་ན་ཁྱེད་ལབ་པ་ལ་ཡིད་ཆེས་མི་འདུག་ཟེར་བ་རེད། མ་གཞི་ནས་ཁོ་གི་ལོ་ཆེན་གྱིས་ལབ་ཡོད་པའི་དབང་དུ་བཏང་ན་ཡང་ཧ་ལས་གལ་ཡོད་མ་རེད། ཆོས་རྗེ་ས་པཎ་སོགས་ཀྱིས་མཛད་པར་གསུངས་པ་རེད། དེ་བདེན་གཅིག་རེད། ཆོས་རྗེ་ས་པཎ་དེ་ལོ་ཆེན་ལས་ཞེ་དྲག་གི་འདིའི་རིགས་ལ་ཐུགས་རྒྱུས་ཆེ་གི་རེད་ཟེར་བ་རེད། རེད་བ། དེ་རེད། ད་འདིའི་སྐབས་སུ་པཎ་ཆེན་ཁོ་རང་གིས་ལན་ག་འདྲ་སྤྲད་འདུག་ཟེར་དུས་ཁོང་གིས་གསུངས་འདུག་བ། དྲིས་པའི་རྒྱུ་མཚན། ཨ་ནི་མ་དྲིས་པའི་ད་མ་དྲིས་པའི་ཨ་ནི་དྲི་དགོས་པའི་རྒྱུ་མཚན་དང་གཅིག་ཨ་ནི་མ་དྲིས་པའི་སྐྱོན། ཨ་ནི་དངོས་ལན་བཅས་པ་གསུམ་ཡོང་གི་འདུག་བ་ཁོ་རང་གིས། ད། དེ་ནས་དྲི་དགོས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ཕྱག་རྒྱ་སྡོམ་གསུམ་གྱི་ནང་ན་ཕྱག་རྒྱ་བཞི་པ་ཞེས་པའི་བསྟན་བཅོས་དེ་ཨ་ནི་ཀླུ་སྒྲུབ་ཀྱིས་མཛད་པ་ཡིན་ཤག་བྱས་ནས་ཀླུ་སྒྲུབ་འཕགས་པ་ཀླུ་སྒྲུབ་ཉིད་ཀྱིས་ཀྱང་ཕྱག་རྒྱ་བཞི་པོ་འདི་སྐད་གསུངས་ཟེར་བ་གསུངས་བཞག་པ་ཡིན་དུས་དེ་ལ་ཡང་དེ་ནས། བསམ་ནས་དྲི་བ་ཅིག་གཏོང་དགོས་ཐུག་སོང་ཟེར། གཅིག་རེད། ད་འདི་གཙོ་བོ་འདི་རེད། སྡོམ་གསུམ་གྱི་ནང་ལ་ཕྱག་རྒྱ་བཞི་པ་ཞེས་པའི་བསྟན་བཅོས་དེ་ཀླུ་སྒྲུབ་ཀྱིས་མཛད་པར་ཡང་གསུངས། ཡང་སྡོམ་གསུམ་ནང་ལ་འགོས་ཀྱིས་སྔགས་ལོག་སུན་འབྱིན་བྱས་པ་རེད། ཕོ་བྲང་བཞི་པ་གིས་སྔགས་ལོག་སུན་འབྱིན་བྱས་པ་རེད་ཟེར་ཁོང་ཚོ་ལ་བསྟོད་ར་ཡང་བཏང་བཞག་འདུག་ཟེར་བ་རེད། བྱས་ཙང་དེ་ནས་འདི་གཉིས་ད་མ་མཐུན་པ་ཞིག་ཡོད་པ་ཆོས་རྗེ་གིས་དགོངས་བཞིན་དུ། ད་དེ་རེད་ག་སོ་རེད་དེ་འདྲ་བོ་འདྲ་ཡོད་རེད། འགོས་ཀྱི་སྔགས་ལོག་སུན་འབྱིན་ནང་ལ་ཕྱག་རྒྱ་བཞི་པ་ཞེས་པའི་བསྟན་བཅོས་དེ་ཀླུ་སྒྲུབ་ཀྱིས་མ་མཛད་པ་རེད་ཅེས་གསུངས་བཞག་རེད། ཨ་ནི་ཕོ་བྲང་བཞི་པ་གི་སྔགས་ལོག་སུན་འབྱིན་ནང་ལ་དེ་གསུངས་བཞག་པ་ཡིན་དུས་ཡང་ཁོ་གཉིས་ལ་རྒྱབ་སྐྱོར་ཡང་གནང་ཁོ་གཉིས་དང་མ་མཐུན་པ་ཅིག་ཆགས་ཡོད་པ་ཡིན་དུས་དྲི་བ་ཅིག་གཏོང་དགོས་ཐུག་སོང་ཟེར་བ་རེད། འབྲེལ་བ་རེད། ག་རེ་ཟེར་ན། སྡོམ་གསུམ་ནང་ལ་ཕྱག་རྒྱ་བཞི་པ་ཞེས་པའི་བསྟན་བཅོས་ཀླུ་སྒྲུབ་ཀྱིས་མཛད་པར་གསུངས་པ་རེད། ཡང་ཕོ་བྲང་བཞི་པ་ཡོད་དང་འགོས་ལོ་གི་སྔགས་ལོག་སུན་འབྱིན་ལ་རྒྱབ་སྐྱོར་ཡང་གནང་པ་རེད། དེ་འདྲ་ཡིན་དུས་ཨ་ནི་ཏོག་ཙམ་མ་འགྲིག་པ་ཡོད་བཞིན་དུ་རྒྱབ་སྐྱོར་གནང་བཞག་པ་ཡིན་དུས་ཨ་ནི་ཁྱད་མཚར་པོ་འདུག་བསམ་པ་ཡིན་དུས་དེ་ནི་དྲི་བ་གཏོང་དགོས་ཐུག་སོང་ཟེར་ན་མ་དྲིས་ན་སྐྱོན་ཡོད་རེད། ག་རེ་ཟེར་ན་སྐྱོན་ཅིག་བསྡད་བསྡད་ཀྱི་རེད་ཟེར། ག་རེ་ཟེར་ན་དེ་ནི་ཀླུ་སྒྲུབ་ཀྱིས་མཛད་པ་རེད་ཟེར་བའི་ཕྱག་རྒྱ་བཞི་པའི་བསྟན་བཅོས་དེ་ཀླུ་སྒྲུབ་ཀྱིས་བརྩམས་པ་རྩ་ནས་མ་རེད་ཟེར་ན་རྒྱ་གར་གྱི་མཁས་པ་ཨ་བྷ་ཡ་ཀ་རའི་མན་ངག་རྙིང་པ་ནང་ལ་བཤད་ཀྱི་འདུག་ཟེར་བ་རེད། དེ་བྱས་ཙང་མ་དྲིས་ན་འདིའི་དོགས་པ་དེ་བསྡད་བསྡད་ཀྱི་རེད་ཟེར་བ་ག་འདྲ་ཡིན་ན་བསམ་བསམ་ཅིག་ད་ག་ནང་བཞིན་ཕོ་བྲང་བཞི་པ་ཡོད་དང་འགོས་ལོ་གཉིས་ཀྱི་སྔགས་ལོག་སུན་འབྱིན་ནང་དུ་ཡང་ཨ་ནི་ཀླུ་སྒྲུབ་ཀྱིས་མ་མཛད་པ་རེད་གསུངས་བཞག་པ་ཡིན་དུས་དེ་ཚོ་དང་མ་མཐུན་པ་ཆགས་འགྲོ་གི་འདུག་བསམ་པའི་དོགས་པ་ཅིག་སླེབས་བསྡད་ཀྱི་རེད་ཟེར་བ་རེད། ད་དངོས་གནས་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། ཅེས་དངོས་གནས་སྤྲད་ཡོང་དུས་པཎ་ཆེན་ལ་གསུངས་འདུག་སྤྱིར་བཏང་ནས་དེ་ནས་ཨ་བྷ་ཡ་ཀ་རས་གསུངས་པ་དང་སྔགས་ལོག་སུན་འབྱིན་ནང་ལ་གསུངས་བཞག་པ་དེ་ཚོའི་དོགས་པ་བྱས་ནས་ཡིན་པ་ཡིན་ན་ཡང་མི་ཤེས། དེ་མིན་གྱི་རྒྱུ་མཚན་གཞན་ཡིན་ན་ཡང་མི་ཤེས། བསྟན་འགྱུར་དཀར་ཆག་བྲིས་མཁན་ཁ་ཤས་ཀྱིས་དེ་ནས་ཕྱག་རྒྱ་བཞི་པའི་བསྟན་བཅོས་དེ་ཀླུ་སྒྲུབ་ཀྱིས་མཛད་པའི་བསྟན་བཅོས་གྲས་ནས་ཕུད་བཞག་གི་འདུག་ཟེར་བ་རེད། ད་ཡིན་ན་ཡང་དེ་ཡིན་དུས་ད་དེ་ནས་ལམ་སང་ཐག་ཆོད་ཁག་པོ་ཅིག་འདུག་གསུང་གི་རེད། ཡིན་ན་ཡང་ད་སྡོམ་གསུམ་གྱི་དགོངས་པ་ལ་གཞིར་བཞག་དུས་ཕྱག་རྒྱ་བཞི་པ་ཞེས་པའི་བསྟན་བཅོས་དེ་ཀླུ་སྒྲུབ་ཀྱིས་མཛད་པ་ཡིན་པར་ཁས་བླང་དགོས་རེད་ཟེར་བ་རེད། ཁས་བླངས་ན་ཨ་བྷ་ཡ་ཀ་ར་དང་འགལ་སྤོང་ག་འདྲ་བྱེད་དགོས་རེད་ཟེར་ན། ཨ་བྷ་ཡ་ཀ་རས་གསུངས་ན་སྡོམ་གསུམ་གྱིས་ཁས་ལེན་དགོས་ཡའི་ཁྱབ་པ་ཡོད་མ་རེད། ཆོས་རྗེ་ས་པཎ་གྱི་ཕྱོགས་སྔའི་ནང་ལ་ཨ་བྷ་ཡ་ཀ་ར་ཚུད་བསྡད་ཡོད་རེད་ཟེར་བ་རེད། བྱས་ཙང་ཨ་བྷ་ཡ་ཀ་རའི་ལུང་དེ་ཆོས་རྗེ་ས་པཎ་གྱི་སྟེང་དུ་ཚད་མ་འགྲོ་གི་མ་རེད་ཟེར་བ་རེད། བྱས་ཙང་ལན་དྲུག་སྤྲད་དགོས་རེད་ཟེར་བ་རེད། འགོས་ལོ་གི་སྔགས་ལོག་སུན་འབྱིན་དང་ཕོ་བྲང་བཞི་པའི་སྔགས་ལོག་སུན་འབྱིན་ནང་ལ་བཤད་ཚད་ཐམས་ཅད་དེར་ངེས་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཡེ་ཤེས་ཐིག་ལེའི་རྒྱུད་ཟེར་མཁན་དེ། རྒྱུད་ཚད་ལྡན་ཡིན་པར་ཚང་མ་གིས་ཁས་ལེན་བཞིན་དུ། འགོས་ཀྱི་སྔགས་ལོག་སུན་འབྱིན་ནང་ལ་དང་ཕོ་བྲང་བཞི་པའི་སྔགས་ལོག་སུན་འབྱིན་ནང་ལ་འདི་རྒྱུད་མ་དག་པའི་གྲས་ལ་བརྩིས་བཞག་པ་རེད། དེ་ནས་བཤད་པ་ཐམས་ཅད་ལ་དེ་ནང་བཞིན་ཁྱབ་པ་མི་འདུག་གསུང་གི་རེད། དེ་འདྲ་ཡིན་དུས་ཁོ་གཉིས་ཀྱི་སྔགས་ལོག་སུན་འབྱིན་ནང་ལ་ཕྱག་རྒྱ་བཞི་པ་ཀླུ་སྒྲུབ་ཀྱིས་མ་མཛད་པར་གསུངས་ན་ཡང་། ཁྱབ་པ་ཡོད་མ་རེད། ཡེ་ཤེས་ཐིག་ལེའི་རྒྱུད་ནང་བཞིན་རེད་ཟེར་བ་རེད། དཔེ་དེ་ནང་བཞིན་དེ་ནས་སྒྲོན་གསལ་གྱི་འགྲེལ་ཆེན་དེ་ཡོངས་གྲགས་བོད་ཀྱི་མཚན་ལྡན་གྱི་མཁས་པ་ཚང་མ་གིས་འགྲེལ་པ་དག་པོ་ཅིག་དང་གཙང་མ་ཅིག་དང་སྤུས་དག་པོ་ཅིག་དང་ཁྱད་པར་འཕགས་པ་ཅིག་བརྩིས་བཞིན་དུ། ཁོ་གཉིས་ཀྱི་སྔགས་ལོག་སུན་འབྱིན་ནང་ལ་མ་དག་པ་སྡུག་ཅག་ཅིག་བརྩིས་སོང་བ་རེད། བྱས་ཙང་ཁོ་གཉིས་ལ་ཡིད་ཆེས་གང་ཡང་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་རྒྱབ་སྐྱོར། ཁོ་གཉིས་ཀྱིས་སྔགས་ལོག་སུན་འབྱིན་བྱས་པ་ལ་རྒྱབ་སྐྱོར་གནང་བ་དེ་བསྟན་པ་ལ་བྱས་རྗེས་མཛད་རྗེས་ཆེན་པོ་གནང་བ་ཡིན་དུས་དེ་ལ་རྒྱབ་སྐྱོར་གནང་བ་རེད་ཟེར་ནས་ཁས་ལེན་པ་རེད། འོ་ད་དེ་འདྲ་ཡིན་དུས་དེ་ནས་མདོར་ན་པཎ་ཆེན་རིན་པོ་ཆེ་ཐག་མ་ཆོད་པ་རེད། ཐག་ཆོད་ཀྱི་མི་འདུག་སྡོམ་གསུམ་གྱི་དགོངས་པ་ལྟར་བྱས་ན་ཡིན་ལབ་དགོས་ཀྱི་ཡོད་རེད། ཡིན་ལབ་ན་ཨ་བྷ་ཡ་ཀ་ར་དང་མ་མཐུན་ན་ཧ་ལས་ཀྱི་ཡོད་མ་རེད། ཨ་བྷ་ཡ་ཀ་ར་དེ་མཚན་ལྡན་མ་རེད་གསུང་གི་རེད། ཨ་ནི་ཕོ་བྲང་བཞི་པ་ཡོད་དང་འགོས་ལོ་གི་སྔགས་ལོག་སུན་འབྱིན་ལ་བཤད་ན་ཡང་བཤད་ཚད་ཐམས་ཅད་དེར་ངེས་པའི་ཁྱབ་པ་མི་འདུག་གསུང་གི་རེད། འོ་འདུག་སེ་ལན་སྤྲད་ཀྱི་འདུག་ད་དྲི་བ་འདི་ལ་དྲི་བ་77པ། ལུས་རྒྱ་བཤིག་པའི་གཤེད་མ་དང་། ཡོན་ཏན་འབྱུང་བ་འགོག་ཙ་ན། འཆི་བ་འོད་གསལ་ཆོས་སྐུ་ལས། བར་དོ་བྱུང་བ་དེ་ཅི་ཞིག་ཟེར། དེ་རེད། འདི་དྲིས་པའི་གཞི་འདྲ་བོ་དེ་འདི་རེད། ག་སོ་རེད། ལུས་རྒྱ་བཤིག་པའི་གཤེད་མ་དང་། ཡོན་ཏན་ཕྱི་ནས་འབྱུང་ཞིག་ཟེར་ཟེར་དུས། བོད་ལ་ཚེ་འདིར་མཐོང་ལམ་ཐོབ་ནས། ཡོན་ཏན་བརྒྱ་ཕྲག་12དེ་སྐྱེ་བ་ཕྱི་མ་ལ་ཡོང་གི་ཡོད་རེད། ད་ལྟ་ལུས་ཀྱི་རྒྱ་དེ་གིས་བཅིངས་ནས་ཡོན་ཏན་དེ་ཚོ་མངོན་དུ་གྱུར་གྱི་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད། དྲིས་པའི་གཞི་འདི་རེད། ལུས་རྒྱ་ཞིག་པའི་ཤི་མ་ཐག་ཡོན་ཏན་ཅི་ནས་འབྱུང་ཞེས་ཟེར་ལ་སོགས་པ་དྲིས་པའི་གཞི་བཞག་ནས་ཨ་ནི་དྲིས་པ་རེད། དེ་རེད། ཨ་ནི་ད་བྱས་ཙང་སྡོམ་གསུམ་ནང་ལ་བོད་པ་དེ་ཚོས་ལབ་དུས་ཚེ་འདིར་མཐོང་ལམ་ཐོབ་ན་ཡང་། དེ་ནས་ད་ལྟ་ང་རང་ཚོའི་ལུས་ཀྱི་རྒྱ་དེ་གིས་བཅིངས་ནས་མཐོང་ལམ་གྱི་ཡོན་ཏན་བརྒྱ་ཕྲག་12་པོ་མངོན་དུ་གྱུར་ཐུབ་ཡོད་མ་རེད་ཟེར་བ། ནམ་ཞིག་ལུས་ཀྱི་རྒྱ་ཞིག་ནས་ཤི་མ་ཐག་ཏུ་ཨ་ནི་མཐོང་ལམ་གྱི་ཡོན་ཏན་བརྒྱ་ཕྲག་12་པོ་མངོན་དུ་གྱུར་ཟེར་ནས་ལབ་ཀྱི་ཡོད་རེད། ལབ། ཡོན་ཏན་འབྱུང་མངོན་དུ་གྱུར་ལབ་ཀྱི་ཡོད་རེད། འདི་འགྲིག་གི་ཡོད་མ་རེད། ཉི་མ་ད་རིང་ཤར་ནས་འོད་གསལ་སང་ཉིན་འབྱུང་བ་དང་སྐད་ཆ་གཅིག་པ་རེད་ཟེར་ན་འགོག་པར་མཛད་ཀྱི་ཡོད་རེད་ཟེར་བ་རེད། དེ་མཛད་ན་དེ་མཛད་པ་ཡིན་ན་དེ་ནས། འཆི་བ་འོད་གསལ་ཆོས་སྐུ་ལས་ཟེར་ན། ཚེ་འདིར་ཆོས་སྐུ་ཐོབ་ནས་བར་དོ་ལ་ལོངས་སྐུ་འབྱུང་བ་ཤེས་པ་ཅིག་ཡོང་གི་འདུག་ཨ་ནི་དེ་དང་གཅིག་པ་མ་རེད་པས་ཟེར་བ་རེད། ཚེ་འདིར་ཆོས་སྐུ་ཐོབ་ནས་བར་དོ་ལ་ལོངས་སྐུ་ཐོབ་ཀྱི་རེད་ཟེར་བ་དེ་དང་། ཚེ་འདིར་མཐོང་ལམ་ཐོབ་ནས་དེའི་ཡོན་ཏན་སྐྱེ་བ་ཕྱི་མ་ལ་ཐོབ་ཟེར་བ་གཉིས་པོ་གཅིག་པ་མ་རེད་པས། ཨ་ནི། ཚེ་འདིར་མཐོང་ལམ་ཐོབ་ནས་བར་དོ་ལ། ཚེ་འདིར་མཐོང་ལམ་ཐོབ་ནས་སྐྱེ་བ་ཕྱི་མ་ལ་ཡོན་ཏན་བརྒྱ་ཕྲག་12་འབྱུང་བ་མི་སྲིད་ན། ཚེ་འདིར་ཆོས་སྐུ་ཐོབ་ནས་བར་དོ་ལ་ལོངས་སྐུ་ཐོབ་ཡང་མེད་པ་ཆགས་དགོས་རེད་ཟེར་བ་རེད། ཨ་ནི་ཚེ་འདིར་ཆོས་སྐུ་ཐོབ་ནས་བར་དོ་ལོངས་སྐུ་ཐོབ་ཀྱི་ཡོད་པ་ཡིན་ན། དེ་ནི་ཚེ་འདིར་མཐོང་ལམ་ཐོབ་ནས་ཡོན་ཏན་བརྒྱ་ཕྲག་12་མི་སྐྱེ་བ་ཕྱི་མ་ལ་འབྱུང་ཆོག་གི་རེད་བ། ད་འདི་དང་དེ་ནི་འགལ་བ་མི་འདུག་བ་ཟེར་ནས་དེ་རེད། འགལ་བ་འགྲིག་པ་རེད། མདོར་ན། ལུས་རྒྱ་ཞིག་པའི་ཤི་མ་ཐག་ཡོན་ཏན་འབྱུང་བ་འགོག་མཛད་ན་ཟེར་དུས། ད་བོད་པ་དེ་ཚོས་ཟེར་དུས་ཚེ་འདིར་དང་པོ་མཐོང་ལམ་ཐོབ། མཐོང་ལམ་ཐོབ་ན་ཨ་ནི་ཡོན་ཏན་བརྒྱ་ཕྲག་12་ཡོང་དགོས་ཀྱི་རེད། དབུ་མ་འཇུག་པ་ནས་བཤད་པ་ནང་བཞིན་ཡོང་དགོས་ཀྱི་ཡོད་རེད། དེ་མི་འདུག་ཨ་ལབ་དུས་དེ་སྐྱོན་གྱི་མ་རེད། ཚེ་འདིར་མཐོང་ལམ་ཐོབ་ཐོབ་པ་རེད་དེ། ཡིན་ན་ཡང་ད་ལྟ་ལུས་ཀྱི་རྒྱ་ཁོས་བཅིངས་ནས། ཨ་ནི་ཡོན་ཏན་བརྒྱ་ཕྲག་12་པོ་མངོན་དུ་གྱུར་མ་གྱུར་པ་རེད། ནམ་ཞིག་ཤི་འགྲོ་དུས་ལུས་ཀྱི་རྒྱ་ཞིག་འགྲོ་གི་རེད། ལུས་ཀྱི་རྒྱ་ཞིག་པའི་ཤི་མ་ཐག་ཏུ་ཨ་ནི་མཐོང་ལམ་གྱི་ཡོན་ཏན་བརྒྱ་ཕྲག་12་པོ་འབྱུང་མངོན་དུ་གྱུར་ཟེར་ལབ་ཀྱི་ཡོད་རེད། འདི་ལབ་པ་དེ་འགྲིག་ཡོད་མ་རེད་ཟེར་སྡོམ་གསུམ་ལ་དགག་པ་རྒྱག་དགོས་རེད། དེ་འདྲ་ཡིན་ན་དེ་ནས་དེ་འདྲ་ཡིན་པ་ཡིན་ན་དེ་ནས་ག་སོ་རེད། ཉི་མ་ད་རིང་ཤར་ནས་འོད་གསལ་སང་ཉིན་འབྱུང་བ་དང་གཅིག་པ་རེད་ཤག་ཟེར་ནས་འགོག་པར་མཛད་པ་རེད། བྱས་ཙང་དེ་ཡིན་དུས། ཚེ་འདིར་མཐོང་ལམ་ཐོབ་ནས་ཡོན་ཏན་བརྒྱ་ཕྲག་12་སྐྱེ་བ་ཕྱི་མ་ལ་ཨ་ནི་འབྱུང་རྒྱུ་མེད་པ་འདྲ་བོ་ཅིག་གསུངས་སོང་བ་རེད། དེ་གསུངས་ན་དེ་ནས་འཆི་བ་འོད་གསལ་ཆོས་སྐུ་ལས་ཟེར། ད་འཆི་བ་འོད་གསལ་ཟེར་ད་སྐད་ཆ་མང་པོ་འདུག་སྟེ། འཆི་བ་འོད་གསལ་ཆོས་སྐུ་ཟེར་དང་པོ་འདི་འདྲ་བཤད་ན་འགྲིག་གི་རེད་གསུངས་འདུག་སྔ་རྒོལ་གྱི་ཕྱོགས་སྔའི་འདོད་པ་དང་བསྟུན་པ་ཡིན་ན། དེ་ནས་འཆི་བ་འོད་གསལ་ཆོས་སྐུ་ཟེར་ན་ཚེ་འདིར་ཆོས་སྐུ་ཐོབ་པ་ལ་སྦྱར་ན་འགྲིག་གི་རེད་གསུངས་འདུག་བྱས་ཙང་འཆི་བ་འོད་གསལ་ཆོས་སྐུ་སྟེ། འཆི་བ་འོད་གསལ་ཆོས་སྐུ་ལས་ཏེ། ཚེ་འདིར་ཆོས་སྐུ་ཐོབ་པ་ལས། བར་དོ་ལོངས་སྐུ་འབྱུང་བ་དེ་ཅི་ཞིག་ཡིན་ཟེར་དྲིས་པ་རེད། ཅེས་པའི་ལན་ནི་ཟེར་བ་རེད། ཚེ་འདིར་མཐོང་ལམ་ཐོབ་ནས་ད་དེ་རེད། ཁྱེད་རང་དྲི་བ་དེ་ག་འདྲ་བཏང་གི་ཡོད་ཟེར་བ་རེད། ཚེ་འདིར་མཐོང་ལམ་ཐོབ་ནས་སྐྱེ་བ་ཕྱི་མ་ལ་ཨ་ནི། ཡོན་ཏན་བརྒྱ་ཕྲག་12་པོ་རྩ་བ་ནས་འབྱུང་མི་སྲིད་པ་ཅིག་ཆོས་རྗེ་ས་སྐྱའི་པཎྜི་ཏས་ཁས་ལེན་བྱེད་ཀྱི་འདུག་བསམ་ནས་ཁྱེད་རང་གིས་དང་པོར་བསམ་ནས་ཨ་ནི་དེ་ལྟ་བུ་གྲུབ་མཐའ་དེ་འགོག་པའི་ཆེད་དུ་ཨ་ནི་ཆོས་རྗེ་ས་སྐྱའི་པཎྜི་ཏ་ཨ་ནི་ཆུང་མར་བྱས་ནས་ཁྱེད་རང་གི་དྲི་བ་ལུས་རྒྱ་ཞིག་པའི་ཤི་མ་ཐག་ཡོན་ཏན་འབྱུང་བ་འགོག་མཛད་ན་འཆི་བ་འོད་གསལ་ཆོས་སྐུ་ལས་བར་དོ་འབྱུང་བ་བར་དོ་ལོངས་སྐུ་འབྱུང་དེ་ཅི་ཞེས་པའི་དྲི་བ་ཡིན་ནམ་ཟེར་བ་རེད། ཚེ་འདིར་མཐོང་ལམ་ཐོབ་ནས་སྐྱེ་བ་ཕྱི་མར་ཡོན་ཏན་འབྱུང་མི་སྲིད་པ་ཆུང་བར་བྱས་ནས་དྲི་བ་ཡིན་ནམ་ཟེར་དུས། ཚེ་འདིར་མཐོང་ལམ་ཐོབ་ནས་ཡོན་ཏན་བརྒྱ་ཕྲག་12་པ་འབྱུང་མི་སྲིད་པ་གཅིག་ཆོས་རྗེ་ས་སྐྱའི་པཎྜི་ཏ་གིས་ཁས་ལེན་གྱི་འདུག་དང་པོར་ཁྱེད་རང་གིས་བསམ། དེ་ནས་དེ་འགོག་པའི་ཆེད་དུ་ཨ་ནི་ཆོས་རྗེ་ས་སྐྱའི་པཎྜི་ཏ་དེ་ཆུང་ང་ལ་བཞག་ནས་ཁྱེད་རང་གི་དྲི་བ་ཨ་ནི་ལུས་རྒྱ་ཞིག་པའི་ཤི་མ་ཐག་ཡོན་ཏན་འབྱུང་བ་འགོག་མཛད་ན་འཆི་བ་འོད་གསལ་ཆོས་སྐུ་ལས་བར་དོ་འབྱུང་བ་དེ་ཅི་ཞིག་ཟེར་དྲི་བ་ཡིན་པས་ཟེར་བ་རེད། ཡང་ན་དྲི་བ་གཉིས་པ། ཚེ་འདིར་མཐོང་ལམ་ཐོབ་ཀྱང་ཡོན་ཏན་ཏེ། མཐོང་ལམ་གྱི་ཡོན་ཏན་བརྒྱ་ཕྲག་12་པོ་ལྟ་བུ་ད་ལྟ་མི་འབྱུང་བར་ཤི་ནས་འབྱུང་བ་དང་། དེ་ནས་འཆི་བ་འོད་གསལ་གྱི་ཚེ། འཆི་བ་འོད་གསལ་གྱི་ཚེ་སྟེ། ཚེ་འདིར་ཆོས་སྐུ་མངོན་དུ་གྱུར་ནས་བར་དོར་ལོངས་སྐུ་འབྱུང་བ་གཉིས་རྒྱུ་མཚན་སྟོབས་མཉམ་པའི་སྒོ་ནས་ཨ་ནི་ཁྱེད་ཀྱི་དྲི་བ་ཨ་ནི་ད་ལྟ་77པ་དེ་དྲི་བ་གང་ཡིན་ཟེར་བ་རེད། ད་ག་གི་ འདི་གཉིས་ཐོག་ནས་གང་དམིགས་ཡུལ་ལ་བཞག་ནས་ཁྱེད་རང་དྲི་བ་འདི་གཉིས་ཐོག་ནས་དྲི་བ་འདི་གཉིས་ད་འདི་གཉིས་གང་ཐོག་ནས་དྲིས་པ་ཡིན་ཟེར་དགོས་རེད། དང་པོ་དེ་ང་ཚོའི་འདི་ཡིན་ཟེར་དགོས་རེད། ག་སོ་རེད། ཚེ་འདིར་མཐོང་ལམ་ཐོབ་ན་སྐྱེ་བ་ཕྱི་མ་ལ་ཡོན་ཏན་བརྒྱ་ཕྲག་12་པོ་རྩ་བ་ནས་འབྱུང་མི་སྲིད་ཟེར་ནས་ཆོས་རྗེ་ས་སྐྱའི་པཎྜི་ཏས་ཁས་ལེན་འདུག་ཟེར་ནས་དེའི་ཐོག་ནས་དྲི་བ་བཏང་པ་ཡིན་ཟེར་བ་ཡིན་ན། དེ་ནས་ཆོས་རྗེ་ས་སྐྱའི་པཎྜི་ཏས་སྐྱེ་བ་སྔ་ཕྱི་ཁས་ལེན། སྐྱེ་བ་སྔ་ཕྱི་དེ་ནི་མེད་པར་ཁས་ལེན་མཁན་ཅིག་ཏུ་ཆགས་སོང་བ་རེད། དེ་འདྲས་ཁྱོད་ཀྱིས་ཁས་ལེན་གྱི་ཡོད་པས་ཟེར་བ་རེད། ཨ་ནི་ད་ག་ནང་བཞིན་ཆོས་རྗེ་ས་སྐྱའི་པཎྜི་ཏས་ལས་རྒྱུ་འབྲས་མེད་པར་ཁས་ལེན་མཁན་ཅིག་ཏུ་ཆགས་འགྲོ་གི་ཅིག་ཏུ་ཁྱེད་རང་ཁས་ལེན་སོང་རེད། དེ་ནས་ཆོས་རྗེ་ས་སྐྱའི་པཎྜི་ཏས་སྐྱེ་བ་སྔ་ཕྱི་མེད་པ་དང་ལས་རྒྱུ་འབྲས་མེད་པར་ཁས་མི་ལེན་མཆིས་པས་དེ་འདྲའི་གྲོགས་པོར་ས་སྐྱའི་པཎྜི་ཏ་ལ་མི་མཛད་པར་ཞུ་ཟེར་བ་རེད། ད་ག་རེ་ཟེར་བ་ཟེར་ན། དྲི་བ་དང་པོ་ལྟར་དུ་བསམ་ནས། དྲི་བ་དང་པོ་ལྟར་བསམ་ནས་དྲིས་པ་ཡིན་ན། ཆོས་རྗེ་ས་སྐྱའི་པཎྜི་ཏས་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ཅིག་དང་ལས་རྒྱུ་འབྲས་ཁས་མི་ལེན་ཅིག་ཏུ་ཐལ་འགྲོ་གི་ཡོད་རེད། དེ་འདྲ་ནི་ཡིན་མདོག་ཡོད་མ་རེད། དེ་འདྲའི་འཕགས་པའི་གང་ཟག་ལ་གྲོགས་པོར་ཞུ་རྒྱུ་ཡོད་མ་རེད་ཟེར་བ་རེད། ཡང་ད་གཉིས་པ་ལྟར་དུ། ཨ་ནི་ཚེ་འདིར་མཐོང་ལམ་དག་ཀྱང་ཡོན་ཏན་12་མི་འབྱུང་བར་ཤེས་ནས་འབྱུང་བ་དེ་དང་། འཆི་བ་འོད་གསལ་གྱི་ཚེ་ཆོས་སྐུ་མངོན་དུ་བར་དོ་ལོངས་སྐུ་འབྱུང་བ་གཉིས། རྒྱུ་མཚན་སྟོབས་མཉམ་པའི་སྒོ་ནས་དྲི་བ་དེ་བཏང་པ་ཡིན་ཟེར་བ་ཡིན་ན་ནི། འཆི་བ་འོད་གསལ་གྱི་ཚེ་ཟེར་དུས་ད། འཆི་བ་འོད་གསལ་གྱི་ཚེ་ཟེར་ད་འདི་ཞུས་པ་ནང་བཞིན་ཚེ་འདིར་འཆི་བ་འོད་གསལ་གྱི་ཆོས་སྐུ་ཐོབ་ནས་ཏེ། ཚེ་འདིར་ཆོས་སྐུ་ཐོབ་ནས་ཟེར་བ་རེད། ཚེ་འདིར་ཆོས་སྐུ་ཐོབ་ནས་བར་དོར་དེ་ནས་ཡར་ལངས་ནས་བར་དོ་དེའི་རྟེན་ལ་བར་དོ་བླངས་ནས་ཟེར། ད་དེ་ནས་འཆི་བ་འོད་གསལ་གྱི་ཚེ་ཆོས་སྐུ་ཐོབ་ནས་ཏེ། ཚེ་འདིར་དང་པོ་ཆོས་སྐུ་ཐོབ་ནས་སླར་ཡང་བར་དོ་བླངས་ནས་བར་དོ་དེའི་རྟེན་ལ་ལོངས་སྐུ་ཐོབ་པ་ཡིན་ཅེས། ལོངས་སྐུ་ཐོབ་པ་ཡིན་ན་སྔ་མ་དེ་ནས་དེ་རེད་ག་སོ་རེད། ཚེ་འདིར་མཐོང་ལམ་ཐོབ་པ་ཐོབ་ཀྱང་ཡོན་ཏན་བརྒྱ་ཕྲག་12་པོ་ད་ལྟ་མི་འབྱུང་བ་ཤི་ནས་འབྱུང་བ་གཉིས་དང་སྟོབས་ཤིན་ཏུ་མཚུངས་པ་རེད་ཟེར་བ་དེ། དེ་ནས་ད་གལ་སྲིད་ཁྱེད་རང་གི་དྲི་བ་གཉིས་པ་ལྟར་ཡིན་ཟེར་བའི་སྐབས་སུ། ཚེ་འདིར་མཐོང་ལམ་ཚེ་འདིར་ཆོས་སྐུ་ཐོབ། དེ་ནས་བར་དོ་བླངས། བར་དོའི་རྟེན་ལ་ལོངས་སྐུ་མངོན་དུ་བྱས་པ་ཡིན་ན། ཨ་ནི་དེ་ནས་ཡོན་ཏན་བརྒྱ་ཕྲག་12་པོ་དེ་སྐྱེ་བ་ཕྱི་མ་ལ་འབྱུང་། མཐོང་ལམ་ཚེ་འདིར་ཐོབ་པ་གཉིས་པོ་དེ་སྟོབས་མཚུངས་པ་རེད་གསུངས་རེད། ཡིན་ན་ཡང་ཚེ་འདིར་ཆོས་སྐུ་ཐོབ། བར་དོ་བླངས། ཨ་ནི་བར་དོའི་རྟེན་ལ་ལོངས་སྐུ་ཐོབ་ཟེར་བ་འདི་མི་སྲིད་པ་རེད་ཟེར་བ་རེད། ག་རེ་ཟེར་ན། འཆི་བ་འོད་གསལ་གྱི་ཚེ་ཟེར་ན། འཆི་བ་འོད་གསལ་གྱི་ཚེ་ཆོས་སྐུ་ཐོབ་ནས་ཟེར་ན། ཚེ་འདིར་ཆོས་སྐུ་ཐོབ་ནས་སླར་ཡང་བར་དོ་བླང་དགོས་ཀྱི་ཡོད་པ་ཡིན་ན། བླང་དགོས་ཀྱི་མ་རེད། གལ་སྲིད་བླང་དགོས་ཀྱི་ཡོད་པ་ཡིན་ན། དེ་ནི་བར་དོ་ལོངས་སྐུ་ཐོབ་ནས་ཡང་བསྐྱར་སླར་ཡང་སྐྱེ་སྲིད་བླང་དགོས་པ་གི་རྒྱུ་མཚན་མཚུངས་པ་ཡིན་དུས། དེ་འདྲའི་ཧ་ཅང་ཐལ་བ་དེ་ལྡོག་ཏུ་མེད་པ་ཁྱེད་རང་གི་སྟེང་དུ་བབས་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནས། འཆི་བ་འོད་གསལ་གྱི་ཚེ་ཆོས་སྐུ་མངོན་དུ་གྱུར་ནས་བར་དོར་ལོངས་སྐུ་ཐོབ་ཟེར་བའི་སྐད་ཆ་དེ་ཡོད་རེད། འདིའི་དོན་དག་དེ་ཁྱེད་རང་ཤེས་པ་ན་མ་རེད་ཟེར་བ་རེད། རྒྱུ་མཚན་དེ་ན་ད་ང་རང་ཚོ་འཆི་བ་འོད་གསལ་གྱི་ཚེ་ཟེར་དུས། ཚེ་འདིའི་འཆི་སྲིད་རྫོགས་པ་དང་། དེ་ནས་གཞིའི་གནས་ལུགས་མངོན་དུ་གྱུར་རུང་གི་རེད། གཞིའི་གནས་ལུགས་མངོན་དུ་གྱུར་དུས་ཨ་ནི་དང་པོ་ནས་མཚོན་བྱ་དོན་གྱི་ཡེ་ཤེས་ལྟ་བུ་ཡོད་པ་ཡིན་ན་ངོ་འཕྲོད་ནས་ཆོས་སྐུ་ཐོབ་འགྲོ་གི་རེད། ཆོས་སྐུ་ཐོབ་སོང་ན་དེ་ནས་སྐྱེ་སྲིད་དང་འཆི་སྲིད་གཉིས་ཀྱི། འཆི་སྲིད་ཚེ་འདིའི་འཆི་སྲིད་དང་སྐྱེ་བ་ཕྱི་མའི་སྐྱེ་སྲིད་ཀྱི་བར་དུ་དེ་ནས་ལོངས་སྐུ་ཐོབ་འགྲོ་གི་རེད། དེ་ལ་དགོངས་ནས་གསུངས་པ་རེད། བྱས་ཙང་དེའི་དོན་ཡིན་ཟེར་ན་འཆི་བ་འོད་གསལ་གྱི་ཚེ་རྒྱུ་མཚན་དེ་ན་ད་གཞན་ལུགས་མི་འཐད་པར་བསྟན་ཟིན་པ་དེ་ན། ད་སྤྱིར་བཏང་ནས་དེ་རེད། ག་སོར་འཆི་བ་འོད་གསལ་གྱི་ཚེ་ཆོས་སྐུ་ཐོབ་ནས་བར་དོར་ལོངས་སྐུ་ཐོབ་ཟེར་བའི་སྐད་ཆ་དེ་ཡོད་རེད། བྱས་ཙང་འཆི་བ་འོད་གསལ་གྱི་ཚེ་ཨ་ནི་ཆོས་སྐུ་ཐོབ་ནས་བར་དོར་ལོངས་སྐུ་འབྱུང་སོགས་པ་དེའི་དོན་ནི་ཁྱེད་རང་ལབ་པ་ནང་བཞིན་མ་རེད་ཟེར་བ་རེད། ཚེ་འདིར་ཨ་ནི་ཆོས་སྐུ་ཐོབ། དེ་ནས་བར་དོ་བླངས། བར་དོའི་རྟེན་ལ་ལོངས་སྐུ་ཐོབ་ཟེར་དེ་འདྲའི་སྐད་ཆ་མ་རེད་ཟེར་བ་རེད། དང་པོར་ཚེ་འདིར་ཆོས་སྐུ་ཐོབ། དེ་ནས་བར་དོ་བླངས། བར་དོའི་རྟེན་ལ་ལོངས་སྐུ་ཐོབ་པ་ཡིན་ན་དེ་ནས་ཆོས་སྐུ་མངོན་དུ་གྱུར་ཟེར་ནས་བར་དོ་བླངས་པ་ཡིན་དུས་དེ་ནས་ལོངས་སྐུ་ཐོབ་ཟེར་ན་ཡང་སྐྱེ་སྲིད་ལེན་དགོས་པའི་རྒྱུ་མཚན་ལྡོག་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་གཅིག་པ་གཅིག་རྐྱང་རེད། འོ་ན་ག་འདྲ་རེད་ཟེར་ན་དེའི་དོན་འཆི་བ་འོད་གསལ་གྱི་ཚེ་ཨ་ནི་ཆོས་སྐུ་ཐོབ་ནས་བར་དོ་ལོངས་སྐུ་འབྱུང་ཟེར་བ་དེའི་དོན་ག་རེ་རེད་ཟེར་ན། འཆི་བ་འོད་གསལ་གྱི་ཚེ་ཟེར་ན། ད་ཚེ་འདིའི་འཆི་སྲིད་རྫོགས་ཚར། ཚེ་འདིའི་འཆི་སྲིད་འགགས་ནས། འགགས་ནས། དེ་ནས་སྐྱེ་བ་ཕྱི་མའི་སྐྱེ་སྲིད་མ་གྲུབ་ཀྱི་བར་དུ་གཞིའི་གནས་ལུགས་ཅིག་མངོན་དུ་གྱུར་ནས། ཨ་ནི་དང་པོ་ནས་མཚོན་བྱ་དོན་གྱི་ཡེ་ཤེས་ཡོད་པ་ཡིན་ན་ཁོ་ངོ་འཕྲོད་ནས་ཆོས་སྐུ་ཐོབ་འགྲོ་གི་རེད་ཟེར། དེ་ཆོས་སྐུ་ཐོབ་སོང་ན། བར་དོ་མི་འབྱུང་ཟེར། ཡང་བསྐྱར་བར་དོ་བླང་མ་དགོས་པར་དེ་མ་ཐག་ཏུ་ཨ་ནི་ལོངས་སྐུ་ཐོབ་འགྲོ་གི་རེད་ཟེར། དེ་འདྲའི་དོན་ཡིན་པ་ལ་དེ་ནི་འཆི་བ་འོད་གསལ་གྱི་ཚེ་དེ་ནི་ཆོས་སྐུ་ཐོབ་ནས་བར་དོ་ལོངས་སྐུ་མངོན་དུ་བྱས་ཞེས་པའི་དོན་དག་འདི་བར་དོ་དེ་འདི་རེད་གསུངས་པ་དང་པཎ་ཆེན་གསུངས་ན། འཆི་སྲིད་དང་འཆི་སྲིད་འགགས། དེ་ནས་སྐྱེ་སྲིད་མ་གྲུབ་ཀྱི་བར་གྱི་བར་དུ་ཨ་ནི་ལོངས་སྐུ་མངོན་དུ་བྱས་སོང་། ལོངས་སྐུ་ཐོབ་སོང་བ་ཡིན་དུས་བར་དོ་ལོངས་སྐུ་མངོན་དུ་བྱས་ཟེར་མ་གཏོགས། ནམ་རྒྱུན་ང་ཚོའི་གི་བར་དོ་ལུས་བར་དོའི་ལུས་བླངས། བར་དོའི་ལུས་སྟེང་དུ་ཨ་ནི་སངས་རྒྱས་གསུངས་པའི་དོན་དག་མ་རེད་གསུངས་འདུག་བྱས་ཙང་དེ་རེད། དེ་འདྲ་ཡིན་དུས་འཆི་བ་འོད་གསལ་གྱི་ཚེ་ཆོས་སྐུ་ཐོབ་ན་བར་དོ་མི་འབྱུང་བ་དེ་མ་ཐག་ལོངས་སྐུ་ཐོབ་པའི་དོན་ཡིན་པས། དེ་ནི་དེ་འདྲའི་སྐད་ཆ་དེ་ནི་བདག་ཉིད་ཆེན་པོ་ས་སྐྱའི་དགོངས་པ། ཨ་ནི་ཚེ་འདིར་མཐོང་ལམ་ཐོབ་ནས་ཡོན་ཏན་བརྒྱ་ཕྲག་12་ཕྱི་མར་ཐོབ་ཟེར་བ་དེ་འགྲིག་གི་མི་འདུག་ཟེར་བ་འདིའི་སྒྲུབ་བྱེད་དུ་འགྲོ་སོང་བ་མ་གཏོགས། ཨ་ནི་དེ་འགོག་བྱེད་ལ་དེ་ལ་གནོད་བྱེད་ཀྱི་ལ་འགྲོ་གི་མ་རེད་ཟེར། ག་རེ་ཟེར་ན། ཚེ་འདིར་ཐེག་ཆེན་གྱི་མཐོང་ལམ་ཐོབ་ན། དེ་ནི་དེ་ལ་འཆི་བ་མི་འབྱུང་བར་དེ་མ་ཐག་ཨ་ནི་ཡོན་ཏན་བརྒྱ་ཕྲག་12་པ་འབྱུང་བ་འབད་མེད་དུ་འགྲུབ་འགྲོ་གི་ཡོད་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་ཨ་ནི་སྤྱིར་བཏང་ནས་ད་དེ་དང་དེ་དང་འདྲ་གི་མ་རེད་ཟེར་བ་རེད། ད་དེ་དང་རྩ་ནས་འདྲ་གི་མ་རེད་ཟེར་བ་རེད། འཆི་བ་འོད་གསལ་གྱི་ཚེ་ཆོས་སྐུ་ཐོབ་ནས་བར་དོ་ལོངས་སྐུ་ཐོབ་ཟེར་བ་དེ། དེ་ནས་དེ་ཚེ་འདི་དང་ཕྱི་མ་གཉིས་ཁ་ཁ་བཤད་ཀྱི་ཡོད་མ་རེད་ཟེར་བ། ཚེ་འདི་དང་ཕྱི་མ་གཉིས་ཁ་ཁ་བཤད་ཀྱི་ཡོད་མ་རེད་ཟེར་བ་རེད། ཨ་ནི་ད་ལྟ་དེ་མཐོང་ལམ་ཚེ་འདི་དང་ཡོན་ཏན་བརྒྱ་ཕྲག་ཚེ་ཕྱི་མ་ཟེར་རྦད་དེ་སྐྱེ་བ་སྔ་ཕྱི་སྐད་ཆ་བཤད་ཀྱི་ཡོད་རེད། འདི་སྐྱེ་བ་སྔ་ཕྱི་སྐད་ཆ་བཤད་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་འདྲ་གི་མ་རེད་ཟེར་བ་རེད། ད་འདིའི་སྐབས་སུ་པཎ་ཆེན་གྱིས་ཁོ་རང་གིས་གསུངས་ཡོད་དོ། པཎ་ཆེན་གྱིས་ཁོ་རང་གིས་གསུངས་དུས་ཨ་ནི་བྲི་དགོས་པའི་རྒྱུ་མཚན། མ་བྲིས་པའི་སྐྱོན། ཨ་ནི་དངོས་ལན་གསུམ་ཡོད་གསུངས་འདུག་དངོས་ལན་གསུམ་རེད་བ། བྲི་དགོས་པའི་རྒྱུ་མཚན་འདི་རེད་གསུངས་འདུག་ག་རེ་ཟེར་ན། བོད་ཀྱི་མཁས་པ་ཁ་ཅིག་གིས་ཚེ་འདིར་མཐོང་ལམ་ཐོབ་པ་ལ་ལུས་བརྒྱ་སྤྲུལ་ཐུབ་པ་ལ་སོགས་པའི་ཡོན་ཏན་བརྒྱ་ཕྲག་12་པོ་ད་ལྟ་མེད་མཁན་ཤི་བའི་འོག་རོལ་དུ་འབྱུང་ཟེར་ནས་ཁས་ལེན་པ་ལ་འདི་འགྲིག་མི་འདུག་དེ་འདྲ་ཡིན་ན་ཉི་མ་ད་རིང་ཤར་འོད་ཟེར་སང་ཉིན་འབྱུང་བ་དང་འདྲ་བ་རེད་འདུག་ཟེར་ནས་དགག་པ་མཛད་ཀྱི་ཡོད་རེད། འདིའི་རྒྱུ་མཚན་གྱིས་སྐད་ཆ་དྲི་བ་འདི་གཏོང་དགོས་ཐུག་སོང་ཟེར་བ་རེད། མ་བྲིས་ན་སྐྱོན་ཡོད་རེད། ག་རེ་ཟེར་ན། ཁ་ཤས་ལབ་ཀྱི་ཡོད་རེད་ཟེར། ཁ་ཤས་ལབ་ཀྱི་མ་བྲིས་ན་ཁ་ཤས་ཀྱིས་དོགས་པ་འདི་བསླང་གི་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་ན། ཚེ་འདིར་སངས་རྒྱས་ཀྱི་ཆོས་སྐུ་མངོན་དུ་བྱས་ནས་སྐྱེ་བ་ཕྱི་མར་ལོངས་སྐུ་མངོན་དུ་བྱེད་པ་བཅས་མི་སྲིད་པ་ཉིད་དུ་གྱུར་འགྲོ་གི་འདུག་ཟེར་ནས་ཨ་ནི་དོགས་པ་བསླང་གི་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་ན། ད་འདི་ལ་དེ་ནས་དེ་མི་སྲིད་པ་ལ་འདོད་ལན་སྤྲད་ཐུབ་པའི་ཁྱོན་ཡོད་མ་རེད། འཕགས་པ་ལྷ་པའི་སྤྱོད་བསྡུས་ཀྱི་ནང་ལ་དེ་འདྲའི་སྤྱོད་བསྡུས་ནང་ལ་དེ་འདྲ་ཡོད་པ་ཅིག་གསུངས་པ་རེད་ཟེར་བ་རེད། ག་འདྲ་གསུངས་པ་རེད་ཟེར། སྤྱོད་བསྡུས་ནང་ལ་ཨ་ནི་གལ་ཏེ་སྒྲུབ་པ་པོ་བདེན་པ་མཐུན་ཡང་སྔོན་གྱི་བག་ཆགས་གོམས་པའི་སྟོབས་ཀྱིས་ཞིང་ལས་དང་ཚོང་དང་བསྙེན་བཀུར་ལ་སོགས་པ་ལ་གཡེངས་ནས་ལ་སོགས་པའི་སྐབས་སུ་ཨ་ནི་ཚེ་འདིར་ཆོས་སྐུ་ཐོབ། དེ་ནས་སྐྱེ་བ་ཕྱི་མ་ལ་ལོངས་སྐུ་མངོན་དུ་བྱེད་པ་དེ་བཤད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་འདིའི་སྐད་ཆ་དེ་བཤད་འགྲོ་དུས་ཨ་ནི། ཚེ་ཕྱི་ཆོས་སྐུ་མངོན་དུ་བྱེད་ས་ཚེ་འདི། ལོངས་སྐུ་ཐོབ་ས་དེ་ཚེ་ཕྱི་མ་ཡིན་པ་ཡིན་དུས་ཨ་ནི་ཁྱེད་རང་གི་དཔེ་ཉི་མ་དང་ཉི་མའི་འོད་ཟེར་བཤད་དེ་འདིའི་སྟེང་དུ་འགྲོ་གི་མ་རེད་ཟེར་བ། འགྲོ་བ་ཡིན་ན་ཉི་མ་འགྲོ་བ་ཡིན་ན་དེ་ནི་ཉི་མ་དང་ཉི་མའི་འོད་ཟེར་གཉིས་དང་ཁ་བྲལ་འགྲོ་གི་རེད་ཟེར་བ་རེད། ཨ་ནི་དེ་འདྲ་ཡིན་དུས་ད་དེ་འདྲ་ཡིན་དུས་ག་ལ་ཨ་ནི་དེ་ནི། ཉི་མ་དང་ཉི་མའི་འོད་ཟེར་ཞེས་པའི་དཔེ་དེ་འགྲིག་མི་འདུག་བསམ་པའི་ཨ་ནི་དེ་འདྲའི་གི་ད་དོགས་པ་ཅིག་སླེབས་བསྡད་ཀྱི་རེད་ཟེར་གྱི་རེད། ད་དཔེ་ད་འོ་ན་དངོས་གནས་ག་འདྲ་བྱེད་ཀྱི་ཡིན་པ་ཟེར། དངོས་གནས་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། སྤྱོད་བསྡུས་ན་བཤད་རྒྱུའི་ལུང་དོན་དེ་འདི་རེད་ཟེར་གྱི་རེད། འཆི་བ་འོད་གསལ་གྱི་ཚེ་ཆོས་སྐུ་མངོན་དུ་གྱུར་ནས་བར་དོ་འཚང་རྒྱ་ཟེར་བའི་སྐད་ཆ་འདི་ཚེ་འདི་དང་ཕྱི་མ་གཉིས་སྐད་ཆ་མ་རེད་ཟེར་གྱི་རེད། འཆི་བ་འོད་གསལ་མངོན་དུ་གྱུར་ཟེར་བ་འདི། ཚེ་འདིའི་འཆི་སྲིད་རྫོགས་པ་དང་། ཚེ་འདིའི་འཆི་སྲིད་རྫོགས་པ་དང་སྐྱེ་སྲིད་མ་གྲུབ་ཀྱི་སྔོན་དུ་ཨ་ནི་གཞིའི་གནས་ལུགས་མངོན་དུ་གྱུར་ཡོང་གི་རེད་ཟེར་གྱི་རེད། དེ་རེད་མ་གཏོགས་ཨ་ནི་ ཚེ་འདིའི་ལུས་རྟེན་གྱི་སྟེང་དུ། ཚེ་འདིའི་འཆི་སྲིད་ཀྱི་སྐབས་སུ་ཨ་ནི་འཆི་བ་འོད་གསལ་མངོན་དུ་གྱུར་ཟེར་གྱི་ཡོད་མ་རེད་ཟེར་བ་རེད། འོ་ན་ཨ་ནི་འཆི་བ་འོད་གསལ་གྱི་ཚེ་ཆོས་སྐུ་མངོན་དུ་བྱས། བར་དོར་འཚང་རྒྱ་ཟེར་བ་དེ་བར་དོའི་ལུས་རྟེན་ལེན་ན་འཚང་རྒྱ་བ་རེད་པས་ཟེར་ན་དེ་མ་རེད་ཟེར་བ་རེད། ག་རེ་ཟེར་ན་དེ་ནི། འཆི་སྲིད་དང་འཆི་སྲིད་འགག་བར་སྐྱེ་སྲིད་མ་གྲུབ་ཀྱི་བར་དེར་ལོངས་སྐུ་ཐོབ་སོང་བ་ལ་ཨ་ནི་འཆི་བ་འོད་གསལ་གྱི་ཚེ་ཆོས་སྐུ་མངོན་དུ་བྱས་ནས་བར་དོར་ལོངས་སྐུ་མངོན་དུ་བྱས་ཟེར་བའི་སྐད་ཆ་བྱུང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཨ་ནི་འདི་ག་སོར་འདི་ད་ཤེས་འདྲ་བོ་དེ། ཚེ་འདི་གི་འཆི་སྲིད་ཀྱི་སྟེང་དུ་བཤད་ཀྱི་ཡོད་མ་རེད་ཟེར་བ་རེད། འཆི་སྲིད་འགག་དེ་ནས་ཕྱི་མའི་སྐྱེ་སྲིད་མ་གྲུབ་ཀྱི་བར་དོ་འཚང་རྒྱ་འགྲོ་གི་རེད། བྱས་ཙང་བར་དོ་འཚང་རྒྱ་ཟེར་འདི་ལབ་པ་རེད་ཟེར། མདོར་ན་འཆི་བ་འོད་གསལ་གྱི་ཚེ་ཆོས་སྐུ་ལས་དེ་ནས་བར་དོའི་རྟེན་ལ་ལོངས་སྐུ་འབྱུང་གསུངས་པ་དེ། ཚེ་འདིའི་འཆི་སྲིད་རྫོགས་སངས་སུ་བྱུང་བ་ཡིན་དུས། རྟེན་དང་བརྟེན་པ་ཁ་བྲལ་ཙང་ཉི་མ་དང་ཉི་མའི་འོད་ཟེར་ཁ་བྲལ་འགྲོ་བ་ལྟ་བུའི་སྐྱོན་ཡོང་གི་མ་རེད་ཟེར་བ་རེད། ད་དེ་ལབ་པ་རེད། མདོར་ན་ང་རང་ཚོ་གི་ད་དཔེར་ན་འཆི་བ་འོད་གསལ་གྱི་ཚེ་ཟེར། འཆི་བ་འོད་གསལ་དེ་འཆི་བ་འོད་གསལ་དེ་གཞིའི་གནས་ལུགས་ཅིག་མངོན་དུ་གྱུར་དགོས་ཡོད་ས་རེད། ཨ་ནི་མན་ངག་ཡོད་མཁན་ཅིག་ཡིན་ན། ཨ་ནི་མ་བུ་ངོ་འཕྲོད་པའི་ཚུལ་དུ་བྱས་ནས་ཨ་ནི་ཡང་བསྐྱར་ད་སངས་རྒྱས་ཐུབ་པ་ལ་སོགས་པ་ཡོང་གི་ཡོད་ས་རེད། བྱས་ཙང་འཆི་བ་འོད་གསལ་གྱི་ཚེ་དེ་ནས་ཆོས་སྐུ་མངོན་དུ་གྱུར། ཨ་ནི་བར་དོ་བླང་མ་དགོས་པ་བྱས། དེ་མ་ཐག་ཏུ་ལོངས་སྐུ་ཐོབ་འགྲོ་གི་ཡོད་རེད། དེ་ལ་གསུངས་པ་རེད། འདི་དང་མཐོང་ལམ་ཐོབ་པ་དང་མཉམ་དུ་ཤི་མ་དགོས་པར་ཡོན་ཏན་བརྒྱ་ཕྲག་12་འབྱུང་ཟེར་བ་གཉིས་དེ་རིགས་པའི་འགྲོ་མཚམས་གཅིག་པ་རེད་ཟེར་བ་རེད། ལགས་སོ།